རྒྱལ་བས་གསུངས་པ་མེད་ཟེར་བ་འདིའི་སྟེང་དུ་ཨ་ནི་དྲི་བ་བཏང་བ་རེད། མདོར་ན། སྡོམ་གསུམ་ཁོ་རང་ཚིག་ནང་ལ་འདི་ལ་སྦྱོར་དངོས་རྗེས་གསུམ་གྱི། ཆོ་ག་རྒྱལ་བས་གསུངས་པ་མེད་ཟེར་ཏེ། དོན་དམ་སེམས་བསྐྱེད་འདི་ལ་ཨ་ནི་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་ཅིག་སངས་རྒྱས་ཀྱིས་གསུངས་ཡོད་མ་རེད་ཟེར་གསུངས་པ་ཡིན་དུས། ད་དེ་ལ་དྲི་བ་བཏང་བ་རེད། དོན་དམ་སེམས་བསྐྱེད་ཅེས་བྱ་བ་ཡི། ཆོ་ག་རྒྱལ་བས་མ་གསུངས་ན་ཟེར་དུས། སྡོམ་གསུམ་གྱི་གཞུང་ནང་ལ་དོན་དམ་སེམས་བསྐྱེད་ཟེར་མཁན་དེ་ལ་ལེན་པའི་ཆོ་ག་རྒྱལ་བ་རྫོགས་པའི་སངས་རྒྱས་ཀྱིས་མདོ་རྒྱུད་བསྟན་བཅོས་གང་ནས་ཀྱང་མ་གསུངས་ཟེར་ནས། ཨ་ནི་དངོས་སུ་གསལ་པོ་ཞེ་པོ་ཅིག་གསུང་གི་འདུག་གསུང་གི་རེད། ཚིག་ད་ལྟའི་དྲངས་ཡ་དེ་རེད། འདི་ལ་སྦྱོར་དངོས་རྗེས་གསུམ་གྱི། ཆོ་ག་རྒྱལ་བས་གསུངས་པ་མེད་ཟེར་དུས། མདོར་ན་དོན་དམ་སེམས་བསྐྱེད་ལེན་པའི་ཆོ་ག་ཅིག་སངས་རྒྱས་ཀྱི་མདོ་རྒྱུད་མཚན་ལྡན་གྱི་བསྟན་བཅོས་གང་ན་ཡང་བཤད་ཡོད་མ་རེད་ཟེར་ནས་སྡོམ་གསུམ་ལས་གསུངས་པ་ཡིན་ན། ཨ་ནི་འཕགས་པ་ཀླུ་སྒྲུབ་ཀྱི་གཞུང་དང་འགལ་གྱི་འདུག་ཟེར་བ་རེད། ག་འདྲ་འགལ་གྱི་འདུག་ཟེར་ན། འཕགས་པ་ཀླུ་སྒྲུབ་སྐྱོབ་ཉིད་ཀྱིས་ཟེར། འཕགས་པ་ཀླུ་སྒྲུབ་འགྲོ་བ་སེམས་ཅན་རྣམས་དེ་ནི་འཁོར་བ་ངན་སོང་ལས་སྐྱོབ་པར་མཛད་མཁན་དེ་ཉིད་ཀྱིས་མཛད་པའི་གཞུང་བྱང་ཆུབ་སེམས་འགྲེལ་ཞེས་བྱ་བ། བྱང་ཆུབ་སེམས་འགྲེལ་ཟེར་མཁན་དེ་ཟེར་མཁན་གྱི་བསྟན་བཅོས་དག་ལས། བསྟན་བཅོས་ཀྱི་ནང་དུ་ཨ་ནི་དོན་དམ་སེམས་བསྐྱེད་ལེན་པའི་ཆོ་ག་ཅིག་གསུངས་འདུག་འདི་ཅི་ཟེར། འདི་ག་རེ་རེད་ཟེར་ལབ་རེད། སྙིང་དོན་འདྲ་པོ་དེ། སྡོམ་གསུམ་ནང་ལ་དོན་དམ་སེམས་བསྐྱེད་ལེན་པའི་ཆོ་ག་རྩ་བ་ནས་གསུངས་ཡོད་མ་རེད་ཟེར་ལབ་ཀྱི་འདུག་སྟེ། ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་ནང་དུ་དོན་དམ་སེམས་བསྐྱེད་ལེན་པའི་ཆོ་ག་ཅིག་གསུངས་བཞག་འདུག་ཨ་ནི་འདི་ག་རེ་རེད། མ་གསུངས་ན་འདི་ག་རེ་རེད་དྲིས་པ་རེད། ཅེས་པའི་ལན་ཟེར་བ་རེད། ཅེས་པའི་ལན་ནི། ད་དེ་ལན་སྤྲད་དགོས་རེད་བ། ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་ལས་ཟེར་བ་དུས། ཟེར་ན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ནང་དུ། ཀུན་རྫོབ་སེམས་བསྐྱེད་ཆོ་གས་བླངས་ནས་ཟེར་ན། ཀུན་རྫོབ་སེམས་བསྐྱེད་ལེན་པའི་ཆོ་ག་ཅིག་གསུངས་བཞག་འདུག་ཟེར་བ་རེད། གསུངས་འདུག་མ་གཏོགས། དེ་རེད་བ། ཀླུ་སྒྲུབ་ཀྱིས་ད་འདིའི་སྐབས་སུ། སེམས་འགྲེལ་གྱི། ད་ལྟ་ཀུན་མཁྱེན་གྱི་དྲང་ཡག་གི་བྱང་ཆུབ་སེམས་འགྲེལ་ད་ག་རང་ལ་པཎ་ཆེན་རིན་པོ་ཆེ་གིས་དོན་དམ་སེམས་བསྐྱེད་ཀྱི་ཆོ་ག་གསུངས་འདུག་ཟེར་བ་རེད། ཀུན་མཁྱེན་ཆེན་པོས་དོན་དམ་སེམས་བསྐྱེད་ཀྱི་ཆོ་ག་གསུངས་ཡོད་མ་རེད་ཟེར་བ་རེད། དེ་དཔེ་ཁོ་གཉིས་ཁ་ཤར་དང་ནུབ་ནང་བཞིན་ཁ་ཁ་ཆགས་ཚར་བཞིན་འདུག་ད་ཀུན་མཁྱེན་གསུངས་ན། དེ་ནས་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་ལས་ཟེར་དུས། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ནང་དུ། གསུང་ཡས་ག་རེ་གསུངས་ཡོད་རེད་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ཆོ་གས་བླངས་ནས་ཟེར་ན། ཀུན་རྫོབ་སེམས་བསྐྱེད་ཆོ་གའི་སྒོ་ནས་བླངས་པ་ཅིག་གསུངས་བཞག་འདུག་ཟེར་བ་རེད། ཨ་ནི་ཀུན་རྫོབ་སེམས་བསྐྱེད་དེ་ཆོ་གས་བླངས་ཚར་བའི་མཇུག་ལ། དེ་ནས་དོན་དམ་སེམས་བསྐྱེད་ཆོ་གས་བླང་རྒྱུ་ཡོད་རེད་པས་ལབ་དུས། དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་བླང་ཡ་ཡོད་མ་རེད། དོན་དམ་སེམས་བསྐྱེད་ཟེར་མཁན་དེ་སྒོམ་པའི་སྟོབས་ཀྱིས། སྒོམ་བརྒྱབ་པའི་སྟོབས་ཀྱིས་རང་རྒྱུད་ལ་སྐྱེ་དགོས་པས་ཟེར་བ་རེད། ཨ་ནི་བྱས་ཙང་ཨ་ནི་དོན་དམ་སེམས་བསྐྱེད་དེ་ད་ལྟ་ནས་སྒོམ་དགོས་རེད་ཟེར་ནས་སྒོམ་ཚུལ་ཙམ་ཞིག་སྒོམ་ཚུལ་ཤེས་པ་ཙམ་ཞིག་སྒོམ་ཚུལ་ཙམ་ཞིག་གསུངས་བཞག་འདུག་ཟེར་བ་རེད། དེ་བྱང་ཆུབ་སེམས་འགྲེལ་ནང་ལ། ད་ལྟ་སྙིང་དོན་འདྲ་བོ་བྱེད་དུས། བྱང་ཆུབ་སེམས་འགྲེལ་ནང་ལ་ཀུན་རྫོབ་སེམས་བསྐྱེད་ལེན་པའི་ཆོ་ག་གསུངས་བཞག་འདུག་ཡིན་ན་ཡང་དོན་དམ་སེམས་བསྐྱེད་ཟེར་མཁན་དེ་ཆོ་གས་ལེན་ཡ་ཡོད་མ་རེད། ཁོ་སྒོམ་བརྒྱབ་ནས་རང་རྒྱུད་ལ་སྐྱེ་ཐུབ་པ་དེ་བྱེད་དགོས་རེད་ཟེར་ནས་གསུངས་འདུག་མ་གཏོགས། ཆོ་གས་སྐྱེད་པའི་ཚུལ་མི་སྣང་ཟེར་དུས། དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་སྐྱེད་པའི་ཚུལ་གཅིག་བྱང་ཆུབ་སེམས་འགྲེལ་ནང་ལ་བཤད་པ་རྩ་བ་ནས་མི་སྣང་ཟེར། མདོར་ན། དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་ལེན་པའི་རྣམ་གཞག་ཅིག་ཨ་ནི་བྱང་ཆུབ་སེམས་འགྲེལ་ནང་ལ་བཤད་པ་རྩ་བ་ནས་མཐོང་རྒྱུ་མི་འདུག་གསུང་གི་རེད། ད་ཚིག་ད་ག་རང་གི་པཎ་ཆེན་གྱིས་དྲངས་ཀྱི་ཡོད་རེད། ཀུན་མཁྱེན་གྱིས་དྲངས་ཀྱི་ཡོད་རེད། བྱས་ཙང་ད་གཉིས་ཀར་གྱི་དོན་དམ་སེམས་བསྐྱེད་ལ་ཆོ་ག་བཤད་ཡོད་མ་རེད་ཟེར་ས་ཡང་ད་ལྟ་དྲངས་རྒྱུ་དེ་རང་རེད། དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་འདུག་ཟེར་ས་ཡང་ད་ལྟའི་གཞུང་ད་ག་རང་རེད། བྱས་ཙང་དེ་འདྲ་ཡིན་དུས་ཀུན་མཁྱེན་གྱིས་ད་ཁྱེད་རང་གིས་གལ་སྲིད་དོན་དམ་སེམས་བསྐྱེད་ལ་ཆོ་ག་ཅིག་གསུངས་འདུག་ཟེར་ནས་ཨ་ནི་ལབ་པ་ཡིན་ན་ལབ་ས་དེ་བྱང་ཆུབ་སེམས་འགྲེལ་གྱི་གཞུང་འདི་ཡིན་ས་རེད་ཟེར། འདི་མ་གཏོགས་ ཨ་ནི་བྱང་ཆུབ་སེམས་འགྲེལ་ནང་ལ་དོགས་པ་སྐྱེད་པའི་གཞུང་གཅིག་ཀྱང་མི་འདུག་ཟེར་གི་རེད། འདི་གི་དོན་དག་འདྲ་བོ་དེ་ང་ཚོས་ཤེས་ཀྱི་ཡིན་ཟེར་གི་རེད། བྱས་ཙང་དེ་ཉིད་ལས་ཟེར་ད་བྱང་ཆུབ་སེམས་འགྲེལ་གྱི་ལུང་དྲངས་པ་རེད། ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དེ་ཉིད་ལས་འདི་གསུངས་འདུག་ཟེར། བྱང་ཆུབ་ཀྱི་སེམས་ཆེན་པོ། སངས་རྒྱས་བཅོམ་ལྡན་འདས་རྣམས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསྐྱེད་པ་བཞིན་དུ། བདག་གིས་དུས་འདི་ནས་བཟུང་སྟེ་བྱང་ཆུབ་སྙིང་པོ། བྱང་ཆུབ་ལ་མཆིས་ཀྱི་བར་དུ་བྱང་ཆུབ་སེམས་བསྐྱེད་པར་བགྱི་སྟེ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ་ལ་སོགས་པ་སྟེ་ཟེར་དུས། བྱང་ཆུབ་ཀྱི་སེམས་ཆེན་པོ་ཟེར་དུས་འོག་ལ་བཞག་ནས། འགྲེལ་བ་བརྒྱབ་དུས། སངས་རྒྱས་བཅོམ་ལྡན་འདས་རྣམས་དང་། ཨ་ནི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས། སྔོན་སློབ་པ་ལམ་གྱི་གནས་སྐབས་སུ། ད་དེ་ནི་བྱང་ཆུབ་སེམས་ཆེན་པོ་མར་ཁྱེར་ཡོང་ནས། ལམ་གྱི་གནས་སྐབས་སུ་ཇི་ལྟར་བྱང་ཆུབ་ཀྱི་སེམས་ཆེན་པོ་བསྐྱེད་པ་བཞིན་དུ་ཟེར་དགོས་རེད། མདོར་ན་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་སངས་རྒྱས་ཡིན་མཁན། ད་ལྟ་བྱང་ཆུབ་སེམས་དཔའ་ཡིན་མཁན་དེ་ཚོ་སྔོན་སློབ་པ་ལམ་གྱི་གནས་སྐབས་སུ་རྒྱུ་དུས་སུ་བྱང་ཆུབ་ཏུ་སེམས་བསྐྱེད་ཡོད་རེད་ཟེར་དགོས་རེད། འདིའི་དོན་དག་ཤེས་དགོས་རེད། བྱས་ཙང་ཨ་ནི་བྱང་ཆུབ་སེམས་ཆེན་པོ་དེ་འོག་ལ་བཞག་ཡིན་ན་ཏག་ཏག་བྱེད་དགོས་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་རྣམས་དང་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་ཇི་ལྟར་བྱང་ཆུབ་ཀྱི་སེམས་ཆེན་པོ་བསྐྱེད་པ་བཞིན་དུ་ཟེར་མར་འགྲོ་ནས། མདོར་ན་ད་སངས་རྒྱས་བཅོམ་ལྡན་འདས་རྣམས་དང་། ད་ལྟ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་སྔོན་རྒྱུ་དུས་ལམ་ལ་དང་པོར་སློབ་པའི་སྐབས་སུ་ཇི་ལྟར་བྱང་ཆུབ་ཀྱི་སེམས་ཆེན་པོ་བསྐྱེད་པ་བཞིན་དུ་ཟེར་བ་རེད། ཨ་ནི་གང་ཟག་བདག་གིས་ཀྱང་དུས་འདི་ནས་བཟུང་སྟེ། བྱང་ཆུབ་སྙིང་པོ། བྱང་ཆུབ་ཆེན་པོ་རྫོགས་པའི་སངས་རྒྱས་གོ་འཕང་ལ་མཆིས་ཀྱི་བར་ཐོབ་ཀྱི་བར་དུ། དེ་ནི་བྱང་ཆུབ་ཀྱི་སེམས་ཆེན་པོ་བསྐྱེད་པར་བགྱི་སྟེ་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡིན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལེན་གྱི་ཡིན་ཟེར་བ་རེད། ལེན་ནས་ག་རེ་བྱེད་ཀྱི་ཡིན་པ་ཟེར་དུས། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ་ཟེར་དུས། སེམས་ཅན་མ་གྲོལ་བ་དེ་ཚོ་ངས་བསྒྲལ་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ན། དེ་ནི་བསྒྲལ་ཚུལ་སྤྱིར་བསྟན་པ་རེད། ད་བསྒྲལ་ཚུལ་སྤྱིར་བསྟན་ཚར་ནས་ཇི་ལྟར་བསྒྲལ་བའི་ཚུལ་བྱེ་བྲག་ཏུ་བཤད་ཡོང་དུས། དེ་ནི་མ་གྲོལ་བ་རྣམས་གྲོལ་བར་བགྱིའོ་སྟེ། འཇིག་རྟེན་ལས་འདས་པའི་ལམ་མ་ཐོབ་པ་རྣམས། འཇིག་རྟེན་ལས་འདས་པའི་ལམ། འཇིག་རྟེན་ལས་འདས་པའི་ལམ་ལ་ངས་འགོད་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ནས། ཨ་ནི་དམ་བཅའ་བའི་ཐོག་ནས་བསྒྲལ་ཚུལ་གཅིག་བསྟན་པ་རེད། དབུགས་མ་ཕྱུང་བ་རྣམས་དབུགས་དབྱུང་བར་བགྱིའོ་སྟེ། སེམས་ཅན་ད་ལྟ་ངན་སོང་ལ་ཡོད་མཁན་དེ་ཚོ་ངན་སོང་ལས་བཏོན་ནས་བདེ་འགྲོ་ལྷ་མིའི་གོ་འཕང་ལ་ངས་བཀོད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཡང་བསྒྲལ་ཚུལ་གཅིག་བསྟན་པ་རེད། ཡོངས་སུ་མྱ་ངན་ལས་མ་འདས་པར་ཡོངས་སུ་མྱ་ངན་ལས་འདས་པར་བགྱིའོ་སྟེ། ད་ལྟ་ཐར་པ་མི་སློབ་པའི་ལམ་མ་ཐོབ་པ་རྣམས། ཐར་པ་མི་སློབ་པའི་ལམ་ལ་འགོད་པ་ཅིག་ངས་བྱེད་ཐུབ་པ་ཡིན། བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཨ་ནི་བསྒྲལ་ཚུལ་གཅིག་བསྟན་པ་རེད། དེའི་ཐོག་ནས་ཨ་ནི་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལེན་པ་རེད། དེ་ལྟར་བྱང་ཆུབ་ཀྱི་སེམས་བསྐྱེད་པ་ནི་སྨོན་པ་རང་བཞིན་ཀུན་རྫོབ་ཀྱི་སྣང་བའོ་སྟེ། བསྡོམས་ནས་དེ་ལྟར་བྱང་ཆུབ་ཀྱི་སེམས་བསྐྱེད་པ་ནི་སྨོན་པའི་རང་བཞིན་ཀུན་རྫོབ་ཀྱི་སྣང་བའོ་སྟེ། གོང་དུ་བཤད་པ་དེ་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས་ནི་ཆོ་གའི་སྒོ་ནས་ཨ་ནི་བསྐྱེད་པ་ཡིན་ཟེར་བ་རེད། ཨ་ནི་དེ་ནང་བཞིན་ཅིག་འགྲེལ་བ་བརྒྱབ་སོང་ན་ཏག་ཏག་ཅིག་རེད། རེད་བ། དེ་རེད། ད་འོ་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ད་ལྟ་བཤད་པ་ནང་བཞིན་ཆོ་གའི་སྒོ་ནས་ལེན་རྒྱུ་ཡོད་པ་ཡིན་ན། དོན་དམ་བྱང་ཆུབ་ཀྱི་སེམས་དེའང་ཆོ་གའི་སྒོ་ནས་ལེན་ཡོད་རེད་པས་ཟེར་དྲིས་བྱུང་ན། འོ་ད། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཆོ་གའི་སྒོ་ནས་ལེན་ཐུབ་ཡས་ཅིག་ད་ཡོད་མ་རེད་ཟེར་དགོས་རེད། འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་ཟེར་འབྲེལ་སྒྲ་དེ་རྟགས་བརྒྱབ་ནས་བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྒོ་ཡི་སྤྱོད་པ་རྣམས་ཏེ། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་ལམ་ཉམས་སུ་ལེན་འདོད་ཡོད་པ་རྣམས་ཀྱིས་འབྲས་བུ་རྫོགས་བྱང་ཐོབ་པ་ལ་དགོས་ཏེ། དོན་དམ་བྱང་ཆུབ་སེམས་དགོས་ཐག་ཆོད་རང་རྒྱུད་ལ་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་ད་ཁོ་ཆོ་གའི་སྒོ་ནས་སྐྱེ་ཡ་མེད་པ་ཡིན་དུས་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་དེ། ཡང་ཡང་རང་གིས་བསྒོམས་པའི་སྟོབས་ཀྱིས་བསྐྱེད་པར་བྱ་བ་སྐྱེ་དགོས་ཅིག་རེད་མ་གཏོགས་ཁོ་ཆོ་གའི་སྒོ་ནས་ལེན་ཡོད་མ་རེད་ཟེར་བ་རེད། ད་ནི་དེའི་རང་བཞིན་འཆད་པར་བྱ་སྟེ་ཟེར། ད་ཡིན་དུས་འདིའི་སྐབས་སུ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་བ་དང་དེའི་ཡུལ་དོན་དམ་བདེན་པ་གཉིས་པོ་དེ་ ཁོ་དབྱེར་མེད་ཡིན་དུས་གཅིག་ཏུ་ཤེས་སོང་བ་རེད། དོན་དག་གཅིག་ཏུ་རབ་ཤེས་ནས། ད་ཡིན་དུས་ཨ་ནི་དོན་དམ། འོ་ན་དོན་དམ་བྱང་ཆུབ་སེམས་ཟེར་མཁན་ཅིག་ག་རེ་རེད་ལབ་དུས། ཨ་ནི་ཡུལ་ཤེས་པ་ཡིན་ན་ཡུལ་ཅན་གོ་འགྲོ་བ་ཡིན་དུས་ཡུལ་གྱི་ལྡོག་པ་ནས་ཤེས་པ་རེད། ད་ནི་དོན་དམ་བྱང་ཆུབ་སེམས་དེའི་ཡུལ་གྱི་རང་བཞིན་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་དེའི་དོན་དག་འདྲ་པོ་ཅིག་ཨ་ནི་འཆད་པར་བྱེད་ཀྱི་ཡིན་ཟེར་བ་རེད། འཆད་སོང་ན་ཡང་དོན་དམ་བྱང་ཆུབ་སེམས་འཆད་པ་གཅིག་པ་རེད། ཁོ་གཉིས་དབྱེར་མེད་ཡིན་དུས་དེ་ནས་ཡུལ་ཤེས་ལ་ཡུལ་ཅན་གོ་འགྲོ་བ་འཆད་པར་བྱེད་དེ་ཟེར་བ་རེད། བྱང་ཆུབ་སེམས་ཀྱི་བདག་ཉིད་སྐུ། དཔལ་ལྡན་རྡོ་རྗེ་འཆང་བཏུད་ནས། སྲིད་པ་འཇོམས་པར་བྱེད་པ་ཡི། བྱང་ཆུབ་སེམས་ཀུན་བདག་གིས་ཤེས། བྱང་ཆུབ་སེམས་ཀྱི་མཚན་ཉིད་དུ། བདག་དང་ཕུང་པོ་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་བསྒྲིབས་ཤིང་། སྟོན་པ་སངས་རྒྱས་རྟག་ཏུ་བཞེད། ཅེས་པ་སྟེ་ཟེར་དུས། བྱང་ཆུབ་སེམས་ཀྱི་བདག་ཉིད་སྐུ་སྟེ། དེ་མཁན་རིན་པོ་ཆེས་གསུངས་འདུག་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་སྐུ་ལ་ངོས་བཟུང་ན་འགྲིག་གི་རེད་གསུངས་འདུག་ཨ་ནི་བྱས་པ་བྱང་ཆུབ་སེམས་ཀྱི་བདག་ཉིད་སྐུ་སྟེ། གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་སྐུ་དེ་ནི། འབྲས་དུས་ཀྱི་དཔལ་ལྡན་རྡོ་རྗེ་འཆང་རེད་ཟེར་བ་རེད། དེ་འདྲའི་དཔལ་ལྡན་རྡོ་རྗེ་འཆང་དེ་ལ་བསྟན་བཅོས་རྩོམ་པ་པོ་ངས་སྒོ་གསུམ་གུས་པ་ཆེན་པོས་བཏུད་ཀྱི་ཡིན་ཟེར་བ་རེད། བཏུད་ཀྱི་ཡིན། ད་སྒོ་གསུམ་གུས་པ་ཆེན་པོས་བཏུད་ན་ལས་ཀ་ག་རེ་བྱེད་ཀྱི་ཡིན་པ་ཟེར་དུས་ལས་འདི་རེད། སྲིད་པ་འཇོམས་པར་བྱེད་པ་ཡིན་ཟེར་ན། རང་གི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་དེ་སྒོམ་ཐུབ་པ་ཡིན་ན། སྲིད་པ་སྟེ་འཁོར་བའི་རྒྱུ་མ་ལུས་པ་གཏན་དུ་འཇོམས་པར་བྱེད་ཐུབ་མཁན་རེད། དེ་ལྟ་བུའི་དེ་ནས་སྲིད་པའི་རྒྱུ་འཁོར་བའི་རྒྱུ་མ་ལུས་པ་གཏན་དུ་འཇོམས་པར་བྱེད་ཐུབ་མཁན་གྱི་དོན་དམ་བྱང་ཆུབ་ཀྱི་སེམས་ལམ་སྣེ་རེད། ཨ་ནི་དེའི་ཡུལ་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་ལམ་སྣེ་རེད། དེ་ལྟ་བུ་སྒོམ་པའི་མན་ངག་ཀླུ་སྒྲུབ་བདག་གིས་བཤད་ཀྱི་ཡིན་ཟེར་བ་རེད། འོ་ན་དེ་ནས་དོན་དམ་བྱང་ཆུབ་སེམས་ལམ་སྣེ་རེད། ཨ་ནི་དོན་དམ་བྱང་ཆུབ་སེམས་བསྐྱེད་ཀྱི་ཡུལ་ལམ་སྣེ་རེད། དེའི་གི་ཨ་ནི་མཚན་ཉིད་འདྲ་པོ་ཅིག་རང་བཞིན་འདྲ་པོ་ཅིག་ག་འདྲ་རེད་ལབ་དུས་ཨ་ནི་དེའི་རང་བཞིན་ཤེས་དགོས་རེད། བྱང་ཆུབ་སེམས་ཀྱི་མཚན་ཉིད་དུ་སྟེ། དོན་དམ་བྱང་ཆུབ་ཀྱི་སེམས་ལབ་ནའི་འགྲིག་གི་རེད། ཡང་ན་དོན་དམ་བྱང་ཆུབ་སེམས་བསྐྱེད་ཀྱི་ཡུལ་སྤྲོས་བྲལ་དོན་དམ་བདེན་པ་དེའི་མཚན་ཉིད་ཙམ་རང་བཞིན་དེ་འོག་ནས་བཤད་པ་འདི་འདྲ་རེད་ཟེར་བ་རེད། བདག་དང་ཕུང་པོ་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་བསྒྲིབས་ཤིང་། བདག་དང་ཕུང་པོ་རྣམ་རིག་གི་རྟོག་པ་རྣམས་ཀྱིས་མ་བསྒྲིབས་ཤིང་སྟེ། ཨ་ནི་ཉན་ཐོས། བདག་དང་ཕུང་པོ་རྣམ་རིག་གི་རྟོག་པ་རྣམས་ཀྱིས་མ་བསྒྲིབས་ཤིང་སྟེ། ཨ་ནི་མུ་སྟེགས་པས་འདོད་པའི་བདག་བདེན་གྲུབ། ཉན་ཐོས་པས་འདོད་པའི་ཕུང་པོ་བདེན་གྲུབ། སེམས་ཙམ་པས་འདོད་པའི་གཉིས་མེད་ཀྱི་ཤེས་པ་བདེན་གྲུབ། བདེན་པར་གྲུབ་པ་སོགས་སུ་མ་གྲུབ། དེ་དག་གིས་སྟོང་པའི་རང་བཞིན་ཅན་གང་ཡིན་པ་དེ་ལ་སངས་རྒྱས་རྟག་ཏུ་བཞེད། སངས་རྒྱས་རྣམས་ཀྱིས་དོན་དམ་སེམས་བསྐྱེད་ཀྱི་ཡུལ་སྤྲོས་བྲལ་གནས་ལུགས་དོན་དམ་བདེན་པ་ཡིན་པར་ནི་བཞེད་དེ་གསུངས་སོ་ཟེར་བ་རེད། འོ་བཞེད་ཅེས་གསུངས་སོང་། ད་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་གིས་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་འདུག་ཟེར་གྱི་ཡོད་རེད་དེ། འདིའི་སྐབས་ལ་དོན་དམ་སེམས་བསྐྱེད་ལ་ཆོ་ག་རྩ་ནས་ཡོད་མ་རེད། ཀུན་རྫོབ་སེམས་བསྐྱེད་ལ་ཆོ་ག་གསུངས། དོན་དམ་སེམས་བསྐྱེད་སྒོམ་སྟོབས་ཀྱིས་སྐྱེ་དགོས་རེད་ཅེས་གསུངས་བཞག་ཟེར་བ་རེད། ད་ནོར་གཞི་འདི་རང་རེད་ཤག་ཀུན་མཁྱེན་གྱི་གསུང་ཡ་ད་ག་རང་རེད། རྗེས་མ་རྗེས་མ་ད་ཀུན་མཁྱེན་གྱིས་ཚོགས་གཏམ་ཞེ་དྲག་གནང་གི་འདུག་ཁྱེད་རང་གིས་གསུངས་བཞག་ཟེར་དེར་ང་ཡིད་ཆེས་ཁྱོན་ནས་མེད། ཁྱོད་ཀྱིས་བྱང་ཆུབ་སེམས་འགྲེལ་ལས་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་འདུག་ཟེར་དེ་རྫུན་བཤད་ཀྱི་འདུག་ང་ཡིད་ཆེས་མེད་གསུངས་ཟེར་དེ་འདི་རེད། བྱས་ཙང་ད་ལྟ་དེ། དོན་དམ་སེམས་བསྐྱེད་ཅེས་བྱ་བ། ཆོ་ག་རྒྱལ་བས་མ་གསུངས་ན། འཕགས་པ་ཀླུ་སྒྲུབ་སྐྱོབ་ཉིད། བྱང་ཆུབ་སེམས་འགྲེལ་ཞེས་བྱ་བའི། བསྟན་བཅོས་དག་ལས་གསུངས་ཏེ་ཅི། ཟེར་དུས་པཎ་ཆེན་རིན་པོ་ཆེས་གསུངས་ན། དོན་དམ་སེམས་བསྐྱེད་ལ་ཆོ་ག་ཅིག་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས་གསུངས་བཞག་ཟེར་ལབ་དུས། རྗེས་མ་རྗེས་མ་དེ་ཀུན་མཁྱེན་གྱིས་ཁྱོད་རང་གིས་གསུངས་འདུག་ཟེར་བ་ལ་ང་ཡིད་ཆེས་ཞེ་དྲག་མེད། སྔས་མ་ཡང་ཁྱོད་རང་ཚར་གཅིག་ལབ་སོང་། དེའི་རྫུན་ཁུངས་ཐོན་སོང་གསུངས་འདུག་བྱས་ཙང་དེ་རེད། ཨ་ནི་ཀུན་མཁྱེན་གྱིས་འདི་ནང་ལ་མི་འདུག་གསུངས། དངོས་བསྟན་ལྟར་བྱས་པ་ཡིན་ན། རྩ་བ་རང་ནས་དོན་དམ་སེམས་བསྐྱེད་ལ་ཆོ་ག་ཡོང་དོན་ཡོད་མ་རེད། ག་རེ་ཟེར་ན། དོན་དམ་པ་ཡང་བསྒོམས་པའི་སྟོབས་ཀྱིས་བསྐྱེད་པར་བྱའོ་ཟེར་འདུག་མ་གཏོགས། དེ་ནི་འདི་ལ་ཆོ་ག་ཞིག་ད་མི་འདུག་སྟེ། ད་པཎ་ཆེན་ཁོ་རང་གིས་འདི་ལ་འགྲེལ་པ་རྒྱག་གི་འདུག་ཞེས་གསུངས་ཤིང་ཟེར། ད་འདི། དེ་ནས་འདི་ལ་ད་པཎ་ཆེན་རིན་པོ་ཆེ་གིས་བྱང་ཆུབ་སེམས་འགྲེལ་ནང་དུ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་འདུག་ཟེར་བའི་མཛུབ་བཙུགས་ས་འདི་རེད། འདི་ནང་བཙུགས་པ་རེད། ད་འདི་དེ་དོན་དམ་སེམས་བསྐྱེད་ཆོ་ག་བསྟན་དང་མ་བསྟན་ཟེར་དུས་བསྟན་ཡོད་མ་རེད་ཟེར་ཀུན་མཁྱེན་གསུང་གི་ཡོད་རེད། ཞེས་གསུངས་ཤིང་། འགོས་འགྱུར་དང་པ་ཚབ་ཀྱི་འགྱུར་ལས། སྤྱིར་བཏང་ བྱང་ཆུབ་སེམས་འགྲེལ་དེ་ཡི་གེ་ཉུང་ཉུང་ཞེ་པོ་རེད། ཚིགས་བཅད་མང་པོ་ཡོད་མ་རེད། ཚིགས་བཅད་མང་པོ་མེད་པ་གཅིག་ཡིན་པ་ལ་གཞུང་གོ་ཁག་པོ་ཞེ་པོ་ཅིག་ཆགས་འགྲོ་དུས། འགྱུར་མ་འདྲ་བ་བདུན་ཙམ་བྱུང་བ་རེད། འགྱུར་མ་འདྲ་བ་བདུན་པོ་དེའང་ཕལ་ཆེར་ཕལ་ཆེར་ག་ལ་གང་འཚམ་མ་འདྲ་བ་རྐྱང་རྐྱང་ཐོན་བསྡད་མཁན་ཅིག་རེད་འདུག་ཅེས་དཔེར་ན་འདི་ལ་འགོས་འགྱུར་ཟེར་འགོས་ཀྱི་འགྱུར་ཡོད་རེད། པ་ཚབ་ཀྱི་འགྱུར་དང་གཉིས། མར་པ་ཆོས་ཀྱི་དབང་ཕྱུག་གི་འགྱུར་དང་གསུམ། ཨ་ནི་དེ་ནས་སེང་དཀར་ཤཱཀྱ་འོད་ཀྱི་འགྱུར་དང་བཞི། མགུ་ར་བ་ཆོས་ཀྱི་ཤེས་རབ་འགྱུར་དང་ལྔ། མང་ན་གྲངས་སྦྱོར་ཤེས་རབ་འགྱུར་དང་དྲུག་རབ་ཞི་ཆོས་ཀྱི་བཤེས་གཉེན་འགྱུར་དང་བདུན། དེ་འདྲའི་འགྱུར་བདུན་ཡོད་རེད། འགྱུར་བདུན་པོ་དེ་གཞུང་ཉུང་ཉུང་ཅིག་རེད་དེ་མ་མཐུན་པ་མང་པོ་ཆགས་བསྡད་མཁན་ཞིག་རེད། དེའི་ནང་ནས་ད་ལྟ་འགོས་འགྱུར་དང་པ་ཚབ་ཀྱི་འགྱུར་གཉིས་ལས། ཨ་ནི་གོང་དུ་དྲངས་ཟིན་པའི་འགྱུར་དང་དོན་དག་གཅིག་པ་ཡིན་ན་ཡང་རྩ་བའི་འགྱུར་ཏོག་ཙམ་མ་འདྲ་བ་ཡོང་གི་འདུག་ཟེར་བ་རེད། འདི་རེད། དེ་ནི་སྔོན་ལ་དྲངས་ཟིན་པ་དང་ཏོག་ཙམ་མ་འདྲ་བ། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྤྱོད་པ། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྤྱོད་པ་སྤྱོད་པ་རྣམས་ཀྱིས། དེ་ལྟར་ཀུན་རྫོབ་ཀྱི་རྣམ་པའི་བྱང་ཆུབ་ཀྱི་སེམས་སྨོན་པའི་རང་བཞིན་ཅན་བསྐྱེད་ནས་ཟེར་དུས་འདི་འདྲ་ཅིག་འདུག་ཟེར་བ་རེད། གསང་སྔགས་ཀྱི་ལམ་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཨ་ནི་གོང་དུ་བཤད་པ་དེ་ལྟར་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས། དེ་ལ་ཡང་སྨོན་པ་བྱང་ཆུབ་ཀྱི་སེམས་དེ་ཚོ་ཆོ་གའི་སྒོ་ནས་བསྐྱེད་ནས་ཟེར་འདི་གསུངས་བཞིན་འདུག་སོ་ཞེས་སོགས་གསུངས། བྱས་ཙང་དེ་རེད། པ་ཚབ་འགྱུར་ལས་གོང་དུ་བཤད་པ་དེ་དང་ཏོག་ཙམ་མ་འདྲ་བ། གོང་དུ་དེ་རེད་བ་ག་སོ་རེད། དེ་ལྟར་བྱང་ཆུབ་ཀྱི་སེམས་བསྐྱེད་པ་ནི་སྨོན་ལམ་གྱི་རང་བཞིན་ཀུན་རྫོབ་ཀྱི་སྣང་བའོ། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྤྱོད་པ་སྤྱད་པ་རྣམས་ཀྱིས་ཟེར་འདི་འདྲ་ཡོད་རེད་དེ། ཁོ་ནའི་འགྱུར་ནང་ལ་ཨ་ནི་བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྤྱོད་པ་སྤྱད་པར་འདོད་པ་རྣམས་ཀྱིས། གོང་དུ་བཤད་པ་དེ་ལྟར་ཀུན་རྫོབ་ཀྱི་རྣམ་པའི་སྒོ་ནས་བྱང་ཆུབ་སེམས་སྨོན་པའི་རང་བཞིན་ཅན་དེ་ཆོ་གའི་སྒོ་ནས་བསྐྱེད་ནས་ཨ་ནི་ཞེས་སོགས་གསུང་གི་འདུག་སོ། ཞེས་སོགས་གསུངས། ཞེས་སོགས་དེ་ནི་འགྱུར་དོན་དག་གཅིག་པ་ཡིན་པ་ལ་འགྱུར་ཅུང་ཟད་མ་འདྲ་བ་ཅིག་གསུང་གི་འདུག་ཟེར་བ། མདོར་ན་བྱང་ཆུབ་སེམས་འགྲེལ་གྱི་གཞུང་འདིའི་ནང་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཆོ་གས་བླངས་པའི་རྗེས་སུ། དོན་དམ་བྱང་ཆུབ་ཀྱི་སེམས་སྒོམ་སྟོབས་ཀྱིས་བསྐྱེད་པར་བྱ་བ་ཅིག་གསུང་གི་འདུག་མ་གཏོགས། དེ་ནི་བྱང་ཆུབ་སེམས་འགྲེལ་འདིའི་ནང་དུ་དེ་ནི་དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་བླངས་པ་ཅིག་དང་རྩ་ནས་མི་འདུག་གསུང་གི་རེད། བྱས་ཙང་ཀུན་རྫོབ་བྱང་ཆུབ་ཀྱི་ཆོ་གས་བླངས་པའི་རྗེས་སུ་དོན་དམ་བྱང་ཆུབ་སྒོམ་སྟོབས་ཀྱིས་བསྐྱེད་པར་གྱུར་པ་གི་རང་བཞིན་ཅན་ཡིན་པ་བྱང་ཆུབ་སེམས་འགྲེལ་ལས་གོང་དུ་དྲངས་པ་འདི་ལྟར་གསུངས་བཞིན་དུ། ཨ་ནི་གསུངས་པ་དེ་ལས་ལྡོག་སྟེ་དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་བསྐྱེད་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནས་གསུངས་ཞེས་སྨྲ་བ་དེ་ནི་འཕགས་པའི་གང་ཟག་ལ་སྐུར་བ་བཏབ་པ་རེད་ཟེར་ན། ཀླུ་སྒྲུབ་ལ་སྐུར་འདེབས་ཞུས་པ་རེད་ཟེར་ན། མ་གསུངས་ན་ཡང་གསུངས་ཚུལ་ཞུས་པ་རེད་ཟེར་བ་རེད། དེ་ཡང་གསུང་རྒྱུ་དེའང་ནོར་བ་ཅིག་གསུངས་ཚུལ་ལབ་པ་ཡིན་དུས། ཀླུ་སྒྲུབ་ལྟ་བུའི་འཕགས་པའི་གང་ཟག་ལ་སྐྱོན་གྱི་རང་བཞིན་གྱི་མཛུབ་བཙུགས་པ་ཡིན་དུས་འཕགས་པའི་གང་ཟག་ལ་སྐུར་འདེབས་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ན་དེ་འདྲ་ཡིན་ས་རེད་ཟེར་བ་རེད། ག་སོ་རེད། དེའི་དུས་སུ་དྲན་པ་གཞན་དུ་འགྱུར་བའོ། ཡང་ན་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་དེ་ནས་དོན་དམ་སེམས་བསྐྱེད་ལ་ཆོ་ག་མ་གསུངས་བཞིན་དུ་ཆོ་ག་གསུངས་ཟེར་ནས་ལབ་པའི་སྐབས་སུ། ཨ་ནི་བསམ་བློ། གསོལ་ཇ་བཞེས་པ་ལྟ་བུའི་སྟེང་ལ་བསམ་བློ་ཤོར་སོང་བ་དང་། ཞལ་ལག་བཞེས་པ་ལྟ་བུའི་སྟེང་དུ་བསམ་བློ་ཤོར་ནས། ཨ་ནི་ཞལ་ལག་བཞེས་བཞིན་པའི་སྐབས། ཁ་ལག་བཞེས་བཞིན་པའི་སྐབས་ལྟ་བུ་ལ་ཁ་ལག་དྲན་དྲགས་ཇ་དྲན་དྲགས་ནས་གསུངས་བཞག་པ་ཅིག་ཡིན་ས་རེད་ཟེར་བ་རེད། མདོར་ན་དེ་ནས་བསམ་བློ་མ་བཏང་ནས་གསུངས་བཞག་ཟེར་བ་རེད། ད་དེ་རེད། ཡང་ན་ནི་ཀླུ་སྒྲུབ་ལ་སྐུར་འདེབས་ཞུས་བཞག་ཡང་ན་ནི་བསམ་བློ་མ་བཏང་ནས་ད་ག་སེ་ལབ་ཀྱོག་རེད་བཞག་ཟེར། དེ་མིན་ན་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་འདིའི་ནང་དུ་དོན་དམ་སེམས་བསྐྱེད་ལ་ཆོ་ག་ཡོད་པ་ཅིག་རྩ་བ་ནས་གསུངས་མི་འདུག་ཟེར་བ་རེད། དེ་རེད། དེ་ཡོད་རེད། པཎ་ཆེན་གྱིས་དོན་དམ་སེམས་བསྐྱེད་ལ་ས་པཎ་གྱི་ཆོ་ག་ཡོད་མ་རེད་ཟེར་མཁན་དེ་མདོ་ལུགས་ལ་ཕར་བཀྲལ་ནས་འདི་ལ་ཆོ་ག་འདྲ་པོ་ཅིག་ས་པཎ་གྱིས་གསུངས་པ་ཅིག་ཁས་ལེན་གྱི་མི་འདུག་དེ་ཡིན་ན་ཡང་འདི་དོན་མེད་འདྲ་པོ་ཅིག་གསུངས་བསྡད་མཁན་བཟོ་འདྲ་ཞིག་འདུག་ད་གང་ལྟར་ས་པཎ་གྱིས་དོན་དམ་སེམས་བསྐྱེད་ལ་ཆོ་ག་ཡོད་མ་རེད་ཟེར་དེ་གལ་སྲིད་ཡོད་ན། དེ་ནས་དེ་མ་ཐག་ཏུ་དེ་ནས་དོན་དམ་སེམས་བསྐྱེད་རྒྱུད་ལ་སྐྱེ་དགོས་རེད་ཟེར་ཏེ་གསུང་གི་འདུག་འདི་ཐལ་འགྱུར་དེ་ཚོ་ལ་ཡང་ལན་མ་སྤྲད་པ་བྱས་ནས་ས་པཎ་གསུང་བ་ནང་བཞིན་འགྲོ་བསྡད་མཁན་ཅིག་འདུག་ད་འདི་རེད། གང་ལྟར་ ཀུན་མཁྱེན་གྱིས་པཎ་ཆེན་རིན་པོ་ཆེ་གིས་སྡོམ་གསུམ་ནང་ལ་དོན་དམ་སེམས་བསྐྱེད་ལ་ཆོ་ག་མ་གསུངས་ན། དེ་ནི་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལ་གསུངས་བཞག་ལབ་དུས་ཀུན་མཁྱེན་གྱིས་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་དོན་དམ་སེམས་བསྐྱེད་ལ་ཆོ་ག་རྩ་ནས་ཡོད་མ་རེད་ཟེར་བ་རེད། འདུག་ཟེར་བའི་གཞུང་དེའི་དོན་དག་དེ། ཨ་ནི་གོང་དུ་བཤད་པ་ནང་བཞིན་བཤད་འགྲོ་དུས་དོན་དམ་སེམས་བསྐྱེད་ལ་ཆོ་ག་ཡོད་པ་ཅིག་རྩ་བ་ནས་ཡོད་མ་རེད་ཟེར་བ་རེད། ཀུན་རྫོབ་སེམས་བསྐྱེད་ལ་ཆོ་ག་ཡོད་པ་ཅིག་གསུངས་འདུག་མ་གཏོགས་དོན་དམ་སེམས་བསྐྱེད་ལ་ཆོ་ག་ཡོད་པ་ཅིག་རྩ་ནས་མི་འདུག་གཞུང་ཁོ་རང་གིས་བལྟས་ན་ཧ་གོ་འདུག་ཨ་ནི་ཀླུ་སྒྲུབ་ཀྱིས་མ་གསུངས་བཞིན་དུ་གསུངས་པ་ཡིན་ན་ཀླུ་སྒྲུབ་ལ་སྐུར་འདེབས། ཡང་ན་གསུངས་བཞག་ལབ་པ་དེ་བསམ་བློ་མ་བཏང་ནས་ལབ་བཞག་རྒྱུ་ཡིན་ས་རེད་གསུངས་པ་རེད། འདིའི་ཐོག་ལན་སྤྲད་པ་རེད། ད་པཎ་ཆེན་རིན་པོ་ཆེ་ཁོ་རང་གིས་གསུངས་ཡོད་དུས་སྐབས་ལ་འདི་ལ། ད་འདི་སྐབས་ལ་པཎ་ཆེན་གྱིས་དཔེ་མི་སྲིད་པའི་དེ་ནི་མང་པོ་གསུང་གི་འདུག་གསུངས་ན་ཡང་ཀུན་མཁྱེན་གྱི་ཚིག་རྐང་ཁ་ཤས་འདི་གིས་ཆ་ཚང་མ་མནན་བཞག་མཁན་ཅིག་རེད་ཤག་མང་པོ་ཞེ་པོ་གསུང་གི་འདུག་གསུང་ཡས་ད་ཁོང་གིས་འདི་ལ་བྲི་དགོས་པའི་རྒྱུ་མཚན་ཆེན་པོ་ཡོད་གསུང་གི་འདུག་དང་པོ་བྲི་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། སྡོམ་གསུམ་ནང་ལ་འདི་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་རྒྱལ་བས་གསུངས་པ་མེད་གསུངས་དུས། དེ་ནས་སྡོམ་གསུམ་གྱི་དངོས་བསྟན་ལ་མདོ་དང་བསྟན་བཅོས། མདོ་རྒྱུད་བསྟན་བཅོས་མཚན་ལྡན་ནང་ལ་དེ་ནས་དོན་དམ་སེམས་བསྐྱེད་ལ་ཆོ་ག་རྩ་ནས་མེད་པ་ཅིག་སྡོམ་གསུམ་གྱི་དངོས་བསྟན་ལ་ཡོད་བསྡད་ཡོད་རེད་ཟེར། ཡོད་པ་ནང་བཞིན་སྡོམ་གསུམ་ལ་འགྲེལ་པ་རྒྱག་མཁན་ཚང་མའི་བསམ་བློའི་ནང་ལ་གཅིག་མཐུན་བྱས་ནས་དོན་དམ་སེམས་བསྐྱེད་ལ་ཆོ་ག་ཁས་ལེན་གྱི་ཡོད་མ་རེད་ཟེར་བ་རེད། ལྷག་པར་དུ་ཁོང་གིས་ད་འདི་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་རྒྱལ་བས་གསུངས་པ་མེད་ཟེར་དུས། སྦྱོར་དངོས་སྦྱོར་བའི་ཆོ་ག་དངོས་གཞིའི་ཆོ་ག་རྗེས་ཀྱི་ཆོ་ག་ཟེར། རྗེས་ཀྱི་ཆོ་ག་ཟེར། མཇུག་གི་ཆོ་ག་ཟེར་བ་དེ་ལ་གོ་རྒྱུ་ཞེ་པོ་ཅིག་ཆེན་པོ་ཡོད་རེད་དེ། སྡོམ་གསུམ་གྱི་འགྲེལ་པ་རྩོམ་པ་པོ་དེ་ཚོ་གིས་མཇུག་གི་ཆོ་ག་ཟེར་མཁན་དེ་ལ་དམིགས་བསལ་གྱིས་དེ་ནས་ག་རེ་ཟེར་དོ་སྣང་སྤྲད་ནས་ཨ་ནི་ཟུར་དུ་ཐོན་པའི་བཤད་པ་བྱེད་ཀྱི་མི་འདུག་གསུངས་འདུག་ད་ཁོ་རང་འདི་ལ་གོ་རྒྱུ་ཞེ་པོ་ཡོད་གསུངས་འདུག་འདི་ལ་སྦྱོར་དངོས་རྗེས་གསུམ་གྱི་ཟེར་དེ་ལ། དེ་ནས་དོན་དམ་སེམས་བསྐྱེད་ལ་སྦྱོར་དངོས་ཀྱི་སྦྱོར་བ་དང་དངོས་ཀྱི་ཆོ་ག་གསུངས་པ་བཤད་པ་ཅིག་ལ་མཇུག་གི་ཆོ་ག་མ་གསུངས་པ་ཅིག་ཡོད་དེ་མིན་ལ་སོགས་པ་ཨ་ནི་སྣ་ཚོགས་ཡོད་པ་ཡིན་དུས། འདི་ལ་སྦྱོར་དངོས་རྗེས་གསུམ་ཟེར་ཏེ་གོ་རྒྱུ་ཞེ་པོ་ཡོད་རེད་ཟེར། དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་པ་ཅིག་ཡོད་རེད་དེ། དོན་དམ་སེམས་བསྐྱེད་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་གསུངས་ཡོད་མ་རེད་ཟེར་ཏེ་གོ་རྒྱུ་ཁག་ཁག་རེད་གསུངས་འདུག་ད་ང་ཚོ་འདི་ལ་དཔེ་མི་སྲིད་གོ་རྒྱུ་ཡོད་རེད་གསུངས། འདི་ལ་སྦྱོར་དངོས་རྗེས་གསུམ་ཆོ་ག་རྒྱལ་བས་གསུངས་པ་མེད་ཟེར་ཏེ། དངོས་གནས་བྱས་ན་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་ཡོད་མ་རེད་ལབ་ན་འགྲིག་རྒྱུ་ཡིན་པ་ལ། དོན་དམ་སེམས་བསྐྱེད་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་གསུངས་ཡོད་མ་རེད་ཟེར་ལ་གོ་རྒྱུ་ཞེ་པོ་ཡོད་རེད། དེའི་ནང་ནས་རྗེས་ཀྱི་ཆོ་ག་མཇུག་གི་ཆོ་ག་ཟེར་མཁན་དེ་ལ་དམིགས་བསལ་གྱི་གོ་རྒྱུ་ཆེན་པོ་ཡོད་རེད། འདི་གི་གོ་རྒྱུ་ཡོད་པའི་ཨ་ནི་གནད་འགག་འདྲ་པོ་དེ་འགྲེལ་པ་རྩོམ་པ་པོ་དེ་ཚོ་གིས་ཤེས་ཐུབ་ཀྱི་མི་འདུག་གསུངས། རྩ་ནས་ཤེས་མི་འདུག་ཨ་ནི་དེ་ཚོའི་ཐོག་ནས་དྲི་བ་བཏང་པ་རེད་ཟེར། བཏང་དགོས་པའི་རྒྱུ་མཚན། གཏོང་དགོས་པའི་རྒྱུ་མཚན་རེད། དེ་ནས་ད་ག་ནང་བཞིན་བྱང་ཆུབ་སེམས་འགྲེལ་གྱི་ནང་དུ་ད་རྩ་བ་རང་ནས་དོན་དམ་སེམས་བསྐྱེད་ཀྱི་ཆོ་ག་རྩ་བ་ནས་གསུངས་ཡོད་མ་རེད་ཟེར་ནས་སྔོན་གྱི་དུས་སུ་ཡང་ལབ་མཁན་མང་པོ་བྱུང་བ་རེད། ད་ལྟའི་དུས་སུ་ཡང་མུ་མཐུད་ནས་ལབ་བསྡད་མཁན་དེ་འདྲ་འདུག་བྱས་ཙང་ད་དྲི་བ་གཏོང་དགོས་ཐུག་སོང་ཟེར་བ་རེད། བྱས་ཙང་འདི་རེད། འདི་ལ་དྲི་བ་གཏོང་དགོས་པའི་རྒྱུ་མཚན་འདྲ་བོ་དེ། ཐོག་མར་སྡོམ་གསུམ་ནང་ལ་འདི་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་རྒྱལ་བས་གསུངས་པ་མེད་ཟེར་དུས་སྡོམ་གསུམ་གྱི་དངོས་བསྟན་ལ་དོན་དམ་སེམས་བསྐྱེད་ལ་ཆོ་ག་རྩ་ནས་མེད་པའི་བཟོ་ཅིག་གསུངས་བཞག་པ། གསུངས་པ་ལྟར་དུ་འགྲེལ་པ་རྩོམ་པ་པོ་ཚང་མ་གིས་གཅིག་མཐུན་བྱས་ནས་ཁས་ལེན་པ་ཡིན། ལྷག་པར་དུ་འགྲེལ་པ་རྩོམ་པ་པོ་དེ་ཚོས་འདི་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་རྒྱལ་བས་གསུངས་པ་མེད་ཟེར། རྗེས་ཀྱི་ཆོ་ག་མཇུག་གི་ཆོ་ག་ཟེར་བ་ལ་གོ་རྒྱུ་ཆེན་པོ་ཡོད་བཞིན་དུ་གོ་རྒྱུ་སྟོན་མ་ཐུབ་པ། ཨ་ནི་དེ་ནང་བཞིན་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་ད་དོན་དམ་སེམས་བསྐྱེད་ལ་ཆོ་ག་རྩ་ནས་གསུངས་ཡོད་མ་རེད་ཟེར་ན། སྔོན་གྱི་དུས་སུ་བྱུང་བའི་སྐད་ཆ་ད་ག་རང་མུ་མཐུད་ནས་ད་ལྟ་ཡང་བཤད་བསྡད་པ་ཡིན་དུས་ཨ་ནི་དྲི་བ་ཅིག་གཏོང་དགོས་བྱུང་སོང་ཟེར་བ་རེད། བྱས་ཙང་དྲི་དགོས་པའི་རྒྱུ་མཚན་དེ་རེད། ད་མ་དྲིས་ན་དེ་ནས་སྡོམ་གསུམ་ཁོ་རང་འཕྲོ་བརླག་འགྲོ་གི་འདུག་གསུངས་པ་རེད། ཁོང་གིས་དྲི་བ་མ་དྲིས་ནས་ཁོ་ཚོས་ལབ་པ་ནང་བཞིན་བཞག་བཤད་པ་ཡིན་ན་སྡོམ་གསུམ་གྱི་གཞུང་ཡོངས་རྫོགས་འཕྲོ་བརླག་འགྲོ་གི་རེད། གོ་རྒྱུ་ཞེ་དྲག་མེད་མཁན་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ས་བཅད་གསུམ་གྱི་ཐོག་ནས་བཤད་ན་འགྲིག་གི་རེད་ཟེར་བ་རེད། དེ་ནས་འདི་རེད། ག་སོ། སྤྱིར་བཀའ་བསྟན་ལས་དོན་དམ་སེམས་བསྐྱེད་དེའི་ཆོ་ག་གསུངས་པ་རེད། དེ་ནས་སྡོམ་གསུམ་ལ་བཤད་པ་ནང་བཞིན་བཤད་ན་བཀའ་བསྟན་བཅོས་མང་པོ་ཞིག་དང་འགལ་འགྲོ་གི་རེད་གསུངས་རེད། བྱས་ཙང་སྤྱིར་བཀའ་བསྟན་བཅོས་ལས་དོན་དམ་སེམས་བསྐྱེད་ཀྱི་ཆོ་ག་གསུངས་ཚུལ། ལྷག་པར་དུ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་དོན་དམ་སེམས་བསྐྱེད་ཀྱི་ཆོ་ག་གསུངས་ཚུལ། ཨ་ནི་བོད་གཞན་གྱི་ཨ་ནི་ད་དོན་དམ་སེམས་བསྐྱེད་ལ་ཆོ་ག་ཡོད་མ་རེད་ལབ་ན། བོད་གཞན་མཁས་པ་གཞན་གྱི་དགའ་རྟགས་སྐོར་ལ་བསམ་བློ་ཅིག་གཏོང་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་གཏོང་མ་ཐུབ་ན་དེ་ནས་ད་དེ་ནས་སྐྱོན་ཆེན་པོ་མུ་མཐུད་ནས་བསྡད་བསྡད་པ་རེད། བསྡད་སོང་ན་སྡོམ་གསུམ་ཟེར་བའི་གཞུང་ཚད་ལྡན་ཅིག་མཁས་པའི་མདུན་དུ་སྟོན་མ་ལུས་པར་འཕྲོ་བརླག་འགྲོ་བའི་ཉེན་ཁ་ཡོད་རེད་ཟེར་བ་རེད། འོ་ན། བཀའ་བསྟན་བཅོས་ལས་དོན་དམ་སེམས་བསྐྱེད་ལ་ཆོ་ག་ག་འདྲ་ག་འདྲ་གསུངས་ཡོད་རེད་ཟེར་ན། གསུངས་པ་རེད་གསུངས་འདུག་རྣམ་སྣང་མངོན་བྱང་གི་ནང་དུ། དེ་ནས་རྒྱུད་ལ་ཆ་བཞག་ན་རྣམ་སྣང་མངོན་བྱང་གི་ནང་དུ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་བཞག་ཟེར་བ་རེད། མདོ་ལ་བསམ་བློ་བཏང་ན་ནི་མདོ་སྡེ་སྤང་སྐོང་ཕྱག་བརྒྱ་པའི་ནང་དུ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་འདུག་ཟེར་བ་རེད། བསྟན་བཅོས་ལ་བསམ་བློ་བཏང་ན་ཀླུ་སྒྲུབ་ཀྱི་རིམ་ལྔ་གི་ནང་ལ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་བཞིན་འདུག་ཟེར་བ་རེད། ད་ག་ནང་བཞིན་ཀླུ་སྒྲུབ་ཀྱིས་མཛད་པའི་སེམས་བསྐྱེད་ཀྱི་ཆོ་ག་ལས་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་བཞིན་འདུག་ཟེར་བ་རེད། ད་བྱས་ཙང་དེ་ཡིན་དུས་ཀོ་ནས་མ་བྲིས་པར་གཡུག་བཞག་པ་ཡིན་ན། དེ་ནས་མ་བྲིས་པར་གཡུག་བཞག་དོན་དམ་སེམས་བསྐྱེད་ལ་ཆོ་ག་མེད་བཞག་བྱས་བསྡད་པ་ཡིན་ན། དེ་ནས་རྣམ་སྣང་མངོན་བྱང་གི་རྒྱུད་དང་ཡང་མ་མཐུན། སྤང་སྐོང་ཕྱག་བརྒྱ་པའི་མདོ་དང་ཡང་མ་མཐུན། ཀླུ་སྒྲུབ་ཀྱི་རིམ་ལྔ་དང་དེ་ནས་ཀླུ་སྒྲུབ་ཀྱིས་མཛད་པའི་སེམས་བསྐྱེད་ཀྱི་ཆོ་ག་དང་ཡང་མ་མཐུན་པ་ཆགས་འགྲོ་དུས། སྡོམ་གསུམ་གྱི་གཞུང་དང་སྡོམ་གསུམ་བདག་པོ་བརྒྱབ་དུས་གཞུང་མདོ་རྒྱུད་བསྟན་བཅོས་དེ་ཚོ་གཡུག་དགོས་པ། མདོ་རྒྱུད་བསྟན་བཅོས་དེ་ཚོ་དེ་ནས་ལེན་ན་ནི་སྡོམ་གསུམ་གཡུག་དགོས་པ་ལྟ་བུའི་ཉེན་ཁ་ཅིག་སླེབས་བསྡད་ཀྱི་རེད་ཟེར་བ་རེད། ལྷག་པར་དུ་བྱང་ཆུབ་སེམས་འགྲེལ་ནང་ལ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་ཡོད་རེད་ཟེར་བ་རེད། ཆོ་ག་གསུངས་ཡོད་པ་ཡིན་དུས་དང་པོར་བྱང་ཆུབ་ཀྱི་དོན་དམ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་དོན་དམ་སེམས་བསྐྱེད་ཀྱི་ཆོ་ག་གསུངས་སའི་ལུང་དེ་ཚོ་དྲངས། ལུང་གི་དོན་བཤད་ནས་གཏན་ལ་ཕབ་དགོས་རེད་ཟེར་འདུག་བྱས་ཙང་པཎ་ཆེན་རིན་པོ་ཆེ་གིས་བྱང་ཆུབ་སེམས་འགྲེལ་གྱི་ལུང་དྲངས་འདུག་དེ་ནི་ཀུན་མཁྱེན་གྱིས་དྲངས་པ་ད་ག་རང་དྲངས་བཞག་འདུག་ཀུན་མཁྱེན་གྱིས་དྲངས་པ་ད་ག་རང་ཁོང་གིས་དྲངས་ནས། འདིའི་སྐབས་སུ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་ལ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་པ་རེད་གསུངས་བཞག་འདུག་ད་དེ་ནས་ད་དེ་ཀླུ་སྒྲུབ་ཀྱི་ལུང་དེ་དྲངས་ཚར་བ་ཡིན་དུས་ལུང་གི་དོན་བཤད་པ་དང་དེ་ནས་ལུང་དོན་ལ་བོད་པ་དེ་ཚོ་གི་བསམ་ཚུལ་ནོར་བ་དེ་ཚོ་བཀག་པ་གཉིས་ཀྱི་ཐོག་ནས་བཤད་དགོས་ཀྱི་རེད་གསུངས་འདུག་ད་ལུང་དོན་བཤད་འགྲོ་དུས་ཁོང་གིས་འདི་གསུངས་འདུག་ཁོང་གིས་ལུང་དོན་བཤད་འགྲོ་དུས་སྒང་ལ་འདི་རེད་གསུངས་འདུག་ད་ག་སོ་རེད། ཁོང་གིས་ལུང་དོན་བཤད་འགྲོ་དུས་ད་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་བརྗོད་བྱའི་རྩ་བ་འདྲ་དེ་ག་རེ་རེད་ཟེར་དུས། དེ་ནས་གསང་འདུས་ནས་བྱུང་བའི་དོན་དམ་སེམས་བསྐྱེད། སེམས་ཀྱི་རྡོ་རྗེ་ཟེར་མཁན་དེ་རྩ་བ་ལ་བཞག་ནས་འདི་ཆོ་གའི་སྒོ་ནས་བསྐྱེད་པ་གཅིག་དེ་ནས་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ད་ལྟ་ང་ཚོ་དྲང་རྒྱུའི་གཞུང་འདི་ནང་ལ་བཤད་པ་རེད་ཟེར་བ་རེད། ད་དེ་ལྟ་བུའི་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས། སེམས་ཀྱི་རྡོ་རྗེ་ཟེར་མཁན་དེ་སྐྱེ་བ་ལ་དེའི་སྔོན་དུ་དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་ཆོས་ལེན་པའི་ཆོ་ག་ཅིག་དགོས་ཀྱི་རེད་ཟེར་གྱི་རེད། དེ་ད་གིན་དེ་ཚོ་རེད། མ་བསྒྲལ་བ་ན་བསྒྲལ་ཟེར་ཏེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་ཆོ་ག་ཅིག་དགོས་ཀྱི་རེད་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་དང་པོ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལེན་པའི་ཆོ་ག་སྔོན་དུ་སོང་། དེ་སོང་ནས་གསང་འདུས་ཀྱི་རྒྱུད་གསང་བ་འདུས་པ་ནས་བཤད་པའི་དོན་དམ་བྱང་ཆུབ་ཀྱི་སེམས། སེམས་ཀྱི་རྡོ་རྗེ་ཟེར་མཁན་དེ་ཆོ་གའི་སྒོ་ནས་བླངས་པ་རེད་ཟེར་བ་རེད། འོ་ན་གསང་འདུས་ནས་བྱུང་བའི་དོན་དམ་སེམས་བསྐྱེད། སེམས་ཀྱི་རྡོ་རྗེ་ཟེར་མཁན་དེ་ག་འདྲ་ཅིག་ལ་ངོས་བཟུང་གི་རེད་ཟེར་ན། འབྲས་དུས་དེ་ནས་རྡོ་རྗེ་འཆང་དེ་ད་གསང་བ་འདུས་པའི་རྒྱུད་ནས་བྱུང་བའི་དོན་དམ་སེམས་བསྐྱེད། སེམས་ཀྱི་རྡོ་རྗེ་ཟེར་མཁན་དེ་རེད། དེ་ནི་རྒྱུ་དུས་གཉིས་མེད་ཀྱི་ཡེ་ཤེས་དེ་རེད་ཟེར་གྱི་རེད། ད་འདི་རྒྱུ་དུས་གཉིས་མེད་ཀྱི་ཡེ་ཤེས་དེ་རེད་དེ་རེད། ད་དེ་ལྟ་བུ་དེ་ད་འདིའི་སྐབས་སུ་དོན་དམ་སེམས་བསྐྱེད་རེད། འདི་ཆོ་གའི་སྒོ་ནས་བསྐྱེད་པ་རེད་ཟེར་གྱི་རེད། བྱས་ཙང་དེ་ནས་འདིའི་སྐབས་སུ་དོན་དམ་སེམས་བསྐྱེད་ཟེར་མཁན་དེ་འབྲས་དུས་དཔལ་ལྡན་རྡོ་རྗེ་འཆང་དངོས་དང་རྒྱུ་དུས་གཉིས་མེད་ཀྱི་ཡེ་ཤེས་ལ་ངོས་འཛིན་པའི་ཡན་ལག་ཏུ་བདག་གཉིས་འགོག་བྱེད་ཀྱི་རིགས་པ་རྒྱས་པར་བཤད་པ་རེད། རྒྱས་པར་བཤད་པ་རེད་ཟེར་བ་རེད། རྒྱས་པར་བཤད་པ་རེད། བྱས་ཙང་དེ་ནས་མདོ་ནས་བྱུང་བའི་དོན་དམ་སེམས་བསྐྱེད་དང་། གསང་བ་འདུས་པའི་རྒྱུད་ནས་བཤད་པའི་དོན་དམ་སེམས་བསྐྱེད་གཉིས་པོ་དེ་རྦད་ཁོ་རང་ངོས་འཛིན་ལུགས་ཁག་ཁག་ཆགས་སོང་བ་རེད་ཟེར་བ་རེད། ངོས་འཛིན་ལུགས་ཁག་ཁག་ཆགས་སོང་རེད་ཟེར་བ་རེད། རེད། ད་ག་རེ་ཟེར་ན། ཕར་མདོ་ནས་བཤད་པའི་དོན་དམ་སེམས་བསྐྱེད་ཟེར་མཁན་དེ་སྤྲོས་བྲལ་གནས་ལུགས་སུ་རྟོགས་པའི་ཡེ་ཤེས་ལ་ཟེར་གྱི་ཡོད་པ། དེ་ནས་མདོ་སྡེ་རྒྱན་དང་དབུ་མ་འཇུག་པ་སོགས་ལ་བཤད་པ་དེ་རེད་ཟེར་བ་རེད། གསང་སྔགས་རྒྱུད་ནས་བཤད་པའི་དོན་དམ་སེམས་བསྐྱེད། སེམས་ཀྱི་རྡོ་རྗེ་ཟེར་མཁན་དེ་ད་ལྟ་དེ་ནས་ ད་གཉིས་མེད་ཀྱི་ཡེ་ཤེས། རྒྱུ་དུས་ལ་བསམ་ན་གཉིས་མེད་ཀྱི་ཡེ་ཤེས། འབྲས་དུས་དེ་ནི་དཔལ་ལྡན་རྡོ་རྗེ་འཆང་དངོས་དེ་ལ་ངོས་བཟུང་དགོས་རེད་ཟེར་བ་རེད། ངོས་བཟུང་དགོས་རེད། ཨ་ནི་བཟུང་དགོས་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་གི་ད་དོན་དམ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་བླངས་པ་ཅིག་ཨ་ནི་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་ལ་གསུངས་བཞག་ཟེར་བ་རེད། ད་འདི་ལྟ་བུའི་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་གཞུང་ངོ་མ་དེ་ཨ་ནི་ད་ལྟའི་འདི་ནང་བཞིན་བཤད་རྒྱུ་ཡིན་པ་ལ། ཨ་ནི་བོད་པ་ཚོ་དེ་འདྲས་མ་ཤེས་པ་བྱས་ནས་ཨ་ནི་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་གཞུང་དཔེར་ན་ཀུན་རྫོབ་ཀྱི་རྣམ་པས་ཟེར་ཡོད་པ་དེ་ལ། སྤྱིར་ཀུན་རྫོབ་སེམས་བསྐྱེད་ལེན་པའི་ཆོ་ག་བསྟན་ཟེར་ན་དེ་འདྲ་ཡང་ལབ་ཀྱི་འདུག་ཟེར་བ་རེད། ཡང་ན་བྱེ་བྲག་ཏུ་དེ་ནས་སྨོན་པའི་རང་བཞིན་ཅན་ཟེར་བ་དེ་ལ་སྨོན་པ་སེམས་བསྐྱེད་ལེན་པའི་ཆོ་ག་བསྟན་ཟེར་དེ་ཡང་ལབ་ཀྱི་འདུག་ཟེར། དེའི་འོག་ཏུ་ཨ་ནི་དོན་དམ་བྱང་ཆུབ་སེམས་བསྒོམས་པའི་སྟོབས་ཀྱིས་སྐྱེའོ་ཟེར་མཁན་དེ། དོན་དམ་སེམས་ཀྱི་སྒོམ་སྟོབས་ཀྱིས་བསྐྱེད་པར་བྱ་བ་ཡིན་ཟེར་ན། ཨ་ནི་འགྲེལ་བ་འདུག་སེ་རྒྱག་དགོས། དེའི་འགྲེལ་བ་རྒྱབ་སྟངས་དེ་ད་འདི་ཀུན་མཁྱེན་གྱི་དེ་ནང་བཞིན་འདྲ་བོ་འགྲེལ་བ་རྒྱབ་པ་རེད། འདི་ཀུན་མཁྱེན་ལ་ལབ་པ་ཡིན་སྲིད་པ་རེད། དེ་ནི་མ་ལབ་ན་ཡང་གཞན་ཡང་དེ་ནི་སྔོན་གྱི་དུས་ཚོད་ཤེས་མཁན་མང་པོ་འདུག་ཟེར་ལབ་པ་ཡིན་འདུག་གཞན་དག་ལ་ལབ་པ་ཡིན་གྱི་རེད། གང་ལྟར་ཀུན་མཁྱེན་གྱིས་འདི་འདྲ་བོ་ཅིག་ལབ་ཀྱི་ཡོད་རེད། ད་གང་ལྟར་དེ་ནི་ཀུན་མཁྱེན་གྱིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལེན་པའི་ཆོ་ག་གསུངས་པ་རེད་ཟེར་ལབ་ཀྱི་ཡོད་རེད། གསུངས་པ་རེད་བ། དེ་ཀུན་མཁྱེན་ལ་ཡང་ཡིན། ད་འདི་འགྲིག་མི་འདུག་གསུངས་པ་རེད། ཁོང་གིས་འདི་དེ་འདྲས་བྱས་ནས་བྱང་ཆུབ་སེམས་འགྲེལ་གྱི་འགྲེལ་པ་རྒྱབ་སྟངས་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་དེ་འདྲས་བྱས་པ་ཡིན་ན། བྱང་ཆུབ་སེམས་འགྲེལ་གྱི་འགྲེལ་རྒྱུའི་བྱང་ཆུབ་སེམས་གང་ཡིན་པ་དེ་བོད་པ་དེ་ཚོས་ད་ཧ་གོ་ཡོད་མ་རེད་ཟེར་བ་རེད། ཧ་མ་གོ་བ་རེད། ཀླུ་སྒྲུབ་ཀྱི་གཞུང་ད་ལྟ་དྲངས་མ་ཐག་པ་འདིའི་དངོས་བསྟན་ལ། དེ་ནས་ཆོ་གའི། དེ་ནས་སྤྱིར་ཀུན་རྫོབ་སེམས་བསྐྱེད་ཀྱི་ལེན་པའི་ཆོ་ག། བྱེ་བྲག་ཏུ་སྨོན་པ་སེམས་བསྐྱེད་ལེན་པའི་ཆོ་ག་རྩ་ནས་མི་འདུག་གསུང་གི་རེད། ད་ལྟ་ཁོང་གིས་པཎ་ཆེན་པས་གསུངས་དུས། ད་གལ་སྲིད་ད་ལྟ་ཀུན་མཁྱེན་གསུངས་པ་ནང་བཞིན་ཅིག་འགྲེལ་པ་བརྒྱབ་བཞག་པ་ཡིན་ན། ཨ་ནི་བྱང་ཆུབ་སེམས་འགྲེལ་གྱི་འགྲེལ་པ་བརྒྱབ་རྒྱུའི་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་ངོ་འཕྲོད་མི་འདུག་ཟེར་བ་རེད། ཨ་ནི་ད་ལྟ་དྲངས་མ་ཐག་པའི་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གཞུང་དེ་ནང་ལ། སྤྱིར་ཀུན་རྫོབ་སེམས་བསྐྱེད་ལེན་པའི་ཆོ་ག། བྱེ་བྲག་ཏུ་སྨོན་པ་སེམས་བསྐྱེད་ལེན་པའི་ཆོ་ག་ཞིག་ལ་རྩ་བ་ནས་མི་འདུག་ཟེར་བ་རེད། མི་འདུག་ཟེར་བ་རེད། ཡོད་པར་ཐལ། དེ་ནས་བྱང་ཆུབ་ཏུ་སེམས་བསྐྱེད་པར་བགྱིའོ། སེམས་ཅན་མ་གྲོལ་བ་རྣམས་བསྒྲལ་བར་བགྱིའོ་ལ་སོགས་པ་ཡོད་རེད་ལབ་བཤད་པ་ནི། འདི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལེན་པའི་ཆོ་ག་རེད་ཟེར་བ་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལེན་པའི་ཆོ་ག་ཡོད་པ་ཙམ་གྱིས་ཀུན་རྫོབ་བྱང་ཆུབ་སེམས་ལེན་པའི་ཆོ་ག་རེད་ལབ་པ་བྱས་པ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ལེན་པའི་ཆོ་ག་དེ་ཡང་ཀུན་རྫོབ་བྱང་ཆུབ་སེམས་ལེན་པའི་ཆོ་ག་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་གི་སྐྱོན་འདུག་ཟེར་བ་རེད། འོ་ད་འདིའི་དུ་ཁོང་གིས་མ་བྲིས་ནས་སྐྱོན་ག་རེ་ཡོད་རེད་ཟེར་ན་ས་བཅད་གསུམ་གྱི་ཐོག་ནས་བཤད་པ་རེད། དེ་ནས་བཀའ་བསྟན་བཅོས་ལས་དོན་དམ་སེམས་བསྐྱེད་ཀྱི་ཆོ་ག་གསུངས་ཚུལ་ཟེར། དེ་ནས་བྱེ་བྲག་ཏུ་ཀླུ་སྒྲུབ་ཀྱི་སེམས་འགྲེལ་ལས་དོན་དམ་སེམས་བསྐྱེད་ཀྱི་ཆོ་ག་གསུངས་ཚུལ། བོད་གཞན་གྱིས་ཨ་ནི་བཏགས་པའི། བོད་གཞན་གྱིས་རྟོགས་པའི། བཏགས་པ་བསམ་པ་ཟེར་ཏེ་ས་བཅད་གསུམ་གྱི་མདོར་བཤད་པ། བོད་གཞན་དེ་དེ་རེད། ག་ས་རེད། བུ་སྟོན་རིན་པོ་ཆེ་རེད། བུ་སྟོན་རིན་པོ་ཆེ་གིས་འདི་གསུང་གི་ཡོད་རེད། དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་སྐྱེ་བ་ཅིག་རྩ་བ་ནས་མེད་པ་ཡིན་ན། དེ་ནི་རྩ་བ་ནས་མེད་པ་ཡིན་ན། དབང་བཞི་པའི་རྟོགས་པ་དེ་དབང་བཞི་པའི་ཆོ་ག་ལ་སྐྱེ་བ་མ་ཡིན་པར་ཐལ་འགྲོ་གི་རེད་ཟེར། དེ་འདྲའི་གི་ད་ཀླུ་སྒྲུབ་ཀྱིས་གསུངས་བཞག་འདུག་ག་སུ་རེད། དོན་དམ་སེམས་བསྐྱེད་ཆོ་ག་མ་ཡིན་པ་ལ་ཐལ་འགྱུར་བཏང་གི་ཡོད་རེད་ཟེར། དེ་འདྲ་གསུངས་ཡོད། མདོར་ན་ཨ་ནི་ཁོང་གིས་ད་འདི་གསུངས། མ་བྲིས་ན་སྐྱོན་ཡོད་པ་དང་གཙོ་བོ་བསྡུས་འགྲོ་དུས་གང་ལ། ད་དོན་དམ་སེམས་བསྐྱེད་ལ་ཆོ་ག་བཀའ་དང་བསྟན་བཅོས་ལ་རྩ་ནས་གསུངས་པ་ཡོད་མ་རེད་ཟེར་ན། སྡོམ་གསུམ་གྱི་ཚིག་གི་དངོས་བསྟན་སྒྲ་ཇི་བཞིན་པ་ཉིད་དུ་ཨ་ནི་ཞེན་ནས་འདི་ད་ག་རང་ཡིན་གྱི་རེད་ཟེར་ན། ཨ་ནི་སྡོམ་གསུམ་གྱི་གཞུང་ལ་དད་པ་བྱས་ནས་ཨ་ནི་དེ་ནི་དམ་བཅའ་བཟུང་བསྡད་པ་ཡིན་ན། སྡོམ་གསུམ་གྱི་གཞུང་འཕྲོ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་གསུངས་པ། ད་སྙིང་དོན་འདི་རེད། ཁོང་གིས་ད་འདི་སྐབས་སུ་བྲི་དགོས་པའི་རྒྱུ་མཚན་དེ་ད་འདི་བཤད་པ་ནང་བཞིན། སྡོམ་གསུམ་གྱི་དངོས་བསྟན་ལ། སྡོམ་གསུམ་གྱི་དངོས་བསྟན་ལ་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ལ་ཆོ་ག་མེད་པར་གསུངས་བཞག་པ་ཡིན་པ། འགྲེལ་པ་རྩོམ་པ་པོ་རྣམས་ཀྱིས་དེ་ནང་བཞིན་ཁས་ལེན་པ། ཨ་ནི་དེ་ནས་སྡོམ་གསུམ་གྱི་འདི་ལ་སྦྱོར་དངོས་རྗེས་གསུམ་ལས། ཆོ་ག་རྒྱལ་བས་གསུངས་པ་མེད་ཞེས་པའི་རྗེས་ཟེར་བའི་ཚིག་གི་དོན་དག་ཆ་མ་ཚང་བ། ལྷག་པར་དུ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས་དོན་དམ་སེམས་བསྐྱེད་ཆོ་ག་གསུངས་མེད་ཟེར་ནས་ཁས་ལེན་པ་ཡིན་དུས། དེ་འདྲའི་ཁས་ལེན་པ་ཡོད་པ་ཡིན་དུས་དེའི་ཐོག་ནས་དྲིས་པ་སྟོང་པ་ཡིན་ཟེར་དྲིས་པའི་རྒྱུ་མཚན་རེད། མ་དྲིས་ན་སྐྱོན་ཆེན་པོ་ཡོད་རེད། ག་རེ་ཟེར་ན། བཀའ་བསྟན་བཅོས་ལས། སྤྱིར་བཀའ་བསྟན་ལས་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་པ་རེད། ལྷག་པར་དུ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས་ཆོ་ག་གསུངས་པ་རེད། བུ་སྟོན་གྱིས་ཐལ་འགྱུར་ཅིག་ཡང་བཏང་གི་ཡོད་རེད། བྱས་ཙང་མ་དྲིས་པར་གཡུགས་ནས། སྡོམ་གསུམ་ལས་དོན་དམ་སེམས་བསྐྱེད་ལ་ཆོ་ག་ཡོད་མ་རེད་ཟེར་ནས། ཨ་ནི་སེམས་ཀྱི་ཞེན་ཆགས་བྱས་ནས་དད་པ་ཙམ་བྱས་ནས་འགྲོ་བསྡད་པ་ཡིན་ན། བསྟན་བཅོས་སྡོམ་གསུམ་དེ་འཕྲོ་བརླག་འགྲོ་གི་རེད་ཟེར་བ་རེད། འོ་ད་མ་དྲིས་ན་སྐྱོན་རེད། མ་དྲིས་ན་སྐྱོན། ད་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། ངོས་ལེན་ཁོང་གིས་འདི་གསུངས། ཐུབ་པ་དགོངས་གསལ་ནས་གསུངས་ཚུལ་དང་། ཨ་ནི་ཐུབ་པ་དགོངས་གསལ་ལ་གསུངས་པ་དེ་ལ་གཞིར་བཞག་ནས་ཨ་ནི་སྐབས་དོན་ལན་སྤྲད་ཀྱི་ཡིན་གསུངས་འདུག་ཨ་ནི་ཐུབ་པ་དགོངས་གསལ་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ད་ཐུབ་པ་དགོངས་གསལ་ལས་འདི་གསུངས་པ་རེད་ཟེར། སྙིང་དོན་འདྲ་པོ་དེ། ད་ཐུབ་པ་དགོངས་གསལ་གྱི་དོན་དམ་སེམས་བསྐྱེད་ཆོ་ག་ཡོད་མེད་སྐོར་ལ་ཤོག་གུ་ལྡེབ་པོ་གཅིག་ལྷག་ཙམ་ཞིག་འདུག་གང་ལྟར་ཐུབ་པ་དགོངས་གསལ་ལ་གསུང་ཡའི་སྙིང་དོན་འདྲ་པོ་དེ་འདི་རེད་གསུངས་འདུག་ཁོང་གིས། དོན་དམ་སེམས་བསྐྱེད་ལ་ཆོ་ག་དེ་ནི། དོན་དམ་གསང་སྔགས་སྐབས་སུ་དོན་དམ་སེམས་བསྐྱེད་ལ་ཆོ་ག་བཤད། ཀུན་རྫོབ་ཕ་རོལ་ཏུ་ཕྱིན་པའི་མདོའི་སྐབས་སུ་དོན་དམ་སེམས་བསྐྱེད་ལ་ཆོ་ག་བཤད་མེད། གསང་སྔགས་ཀྱི་སྐབས་སུ་དོན་དམ་སེམས་བསྐྱེད་ལ་ཆོ་ག་བཤད་པའི་དོན་དམ་སེམས་བསྐྱེད་དེ་དོན་དམ་སེམས་བསྐྱེད་མཚན་ཉིད་པ་མ་ཡིན་ཟེར། ད་འདི་ཐུབ་པ་དགོངས་གསལ་གྱི་དགོངས་པའི་སྙིང་དོན་འདྲ་བོ་དེ་རེད་གསུངས་འདུག་དེ་ཡིན་ན་ཡང་དཀའ་ལས་ཁག་པོ་རེད། ཁོང་གིས་གསུང་གི་ཡོད་རེད། ད་ལན་ག་འདྲ་སྤྲད་ཀྱི་ཡིན་པ་ཟེར་དུས། ཐུབ་པ་དགོངས་གསལ་ལས་གསུངས་ཚུལ་བྱས། དང་པོ་ཐུབ་པ་དགོངས་གསལ་ལས་གསུངས་ཚུལ། ཐུབ་པ་དགོངས་གསལ་ལས་གསུངས་པ་ནང་བཞིན་དེ་ལ་དཔག་ནས་ཨ་ནི་ལན་གྱི་རྣམ་པ་སྤྲད་སྟངས་ཡོང་གི་ཡོད་གསུངས། ཐུབ་པ་དགོངས་གསལ་ལ་ག་རེ་གསུངས་པ་རེད་ཟེར་དུས། གསང་སྔགས་ཀྱི་སྐབས་སུ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་པ་རེད། མདོ་ཕ་རོལ་ཏུ་ཕྱིན་པའི་སྐབས་སུ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་ཡོད་མ་རེད། ཡིན་ན་ཡང་གསང་སྔགས་སྐབས་སུ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུང་རྒྱུའི་དོན་དམ་སེམས་བསྐྱེད་དེ་དོན་དམ་སེམས་བསྐྱེད་མཚན་ཉིད་པ་མ་རེད་ཟེར་ན། ད་འདི་ཐུབ་པ་དགོངས་གསལ་ལ་གསུང་གི་ཡོད་རེད་གསུང་གི་རེད། ཡིན་ན་ཡང་ཀུན་མཁྱེན་གྱི་དགོངས་པ་ལྟར་བྱས་པ་ཡིན་ན་དེ་ཚོ་མ་འདྲ་བ་ཆགས་འགྲོ་གི་རེད། ཆོས་རྗེ་ས་པཎ་གྱིས་ཀུན་མཁྱེན་བཞེད་པ་ལྟར་ན། སྔགས་ཀྱི་སྐབས་སུ་ཡང་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་པ་གཅིག་ཐུབ་པ་དགོངས་གསལ་སྐབས་སུ་ཡོད་པ་ཁས་ལེན་གྱི་མ་རེད། ད་རེད། དེ་ཕྱིར་འདི་གསུངས་ཡོད་རེད། ད་འདི་ལ་ཐུབ་པ་དགོངས་གསལ་ལ་གསུངས་པ་འདི་ལ་དཔག་ནས་ལན་སྤྲད་དགོས་དུས་ད་ག་འདྲ་བྱེད་དགོས་རེད་ཟེར་དུས། དེ་ནི་ད་དང་པོར་མདོ་སྔགས་གཉིས་ཀྱི་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་མ་འདྲ་བ་ཧ་གོ་དགོས་རེད་ཟེར་བ་རེད། མདོའི་སྐབས་སུ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ན། གནས་ལུགས་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་གཅིག་ལ་ངོས་བཟུང་དགོས་རེད་ཟེར་བ་རེད། སྔགས་ཀྱི་སྐབས་སུ་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས་དེ་རེད་བ། ག་སོ། དེ་ནས་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དུས་དེ་རེད། ད་སེམས་ཀྱི་རྡོ་རྗེ་ཟེར་གི་དེ། སེམས་ཀྱི་རྡོ་རྗེ། སེམས་ཀྱི་རྡོ་རྗེ་ཟེར་གི་རེད། མདོར་ན་དེ་ནས་གཉིས་མེད་ཀྱི་ཡེ་ཤེས། གཉིས་མེད་ཀྱི་ཡེ་ཤེས། དེ་ནི་འབྲས་དུས་རྡོ་རྗེ་འཆང་གི་ངོ་བོར་གསལ་བཏབ་པ་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གི་རེད་ཟེར་བ་རེད། དེ་རེད། མདོར་ན་དེ་ནི་དེ་རེད། སྔགས་ཀྱི་སྐབས་ཡིན་ནའི་རེད། མདོའི་སྐབས་ཡིན་ནའི་རེད། དོན་དམ་བྱང་ཆུབ་ཀྱི་སེམས་ལ་ཆོ་ག་ཡོད་རེད་ཟེར་བ། ཆོ་ག་ཡོད་ན་ཡང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་བའི་ཆོ་གའི་སྒོ་ནས་སྐྱེ་དགོས་ཀྱི་མ་རེད། ད་འདི་དངོས་གནས་ཡིན་གསུང་གི་འདུག་ད་མདོར་ན་ག་རེ་བཤད་པ་རེད་ཟེར་ན། ད་ཁོང་གིས་འདི་བཤད་སོང་བ་རེད། དེ་ནས་འདི་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་རྒྱས་པས་གསུངས་པ་མེད་ཟེར་རྒྱུ་དེ། དེ་ནས་མདོའི་སྟེང་དུ་ཕྱིན་སོང་བ་རེད། མདོ་གི་སྐབས་སུ། མ་ད་འདིར་བཤད། གང་ལྟར་བཤད་རེད་མ་ཤེས་ན། འདི་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་རྒྱས་པས་གསུངས་པ་མེད་ཟེར་དུས། དོན་དམ་སྡོམ་གསུམ་གྱི་གཞུང་གི་དངོས་བསྟན་ལ་དོན་དམ་སེམས་བསྐྱེད་ལ་ཆོ་ག་རྩ་ནས་ཡོད་མ་རེད་གསུངས་སོང་བ་རེད། མདོ་ལ་ཡིན་ནའི་རེད། སྔགས་ལ་ཡིན་ནའི་རེད་གསུངས་པ་རེད། ད་པཎ་ཆེན་གྱིས་ལན་སྤྲད་དུས་གང་ལ་སྡོམ་གསུམ་གྱི་གཞུང་དང་མ་མཐུན་པ་ཅིག་བྱུང་སོང་བ་རེད། ག་རེ་ཟེར་ན་ཁོང་གིས་གསུངས་འདུག་མདོའི་སྐབས་ཡིན་ནའི་རེད། སྔགས་ཀྱི་སྐབས་ཡིན་ནའི་རེད། དོན་དམ་སེམས་བསྐྱེད་ལ་ཆོ་ག་ཅིག་ཡོད་རེད་གསུངས་འདུག་འོ་ན་དོན་དམ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་སྐྱེ་དགོས་རེད་པས་ཟེར་ན། དོན་དམ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་སྐྱེ་བ་ཁས་ལེན་དགོས་མ་རེད་གསུངས་འདུག་སྙིང་དོན་འདྲ་པོ་འདི་རེད་ཤག་ད་འདི་དྲི་བ་དེ་ལ་ལན་ཡིན་ནམ་མིན་ཟེར་དུས་ཀྱི་ལན་ཡིན་པའི་བཟོ་ཅིག་དགག་པ་ཡིན་པའི་བཟོ་ཆགས་འགྲོ་འདུག་གང་ལྟར་དེ་རེད། ག་སོ་རེད། དེ་རེད། ཐུབ་པ་དགོངས་གསལ་ལས་བཤད་པ་ནང་བཞིན་བཞག་བཞག་པ་ཡིན་ན། ཐུབ་པ་དགོངས་གསལ་དེ་ལན་དེ་ད་ ལན་དེ་ག་ལ་གང་འཚམ་འཕྲོད་པའི་བཟོ་ཅིག་རེད། ག་རེ་ཟེར་ན། སྡོམ་གསུམ་དང་ཁ་གཏད་མ་ཆགས་པ་རེད། ཁོང་གིས་གསུངས་དོན་ཐུབ་པ་དགོངས་གསལ་ནི། སྔགས་ཀྱི་སྐབས་སུ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་པ་རེད། མདོའི་སྐབས་སུ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་ཡོད་མ་རེད། སྔགས་ཀྱི་སྐབས་སུ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་པའི་དོན་དམ་སེམས་བསྐྱེད་དེ་དོན་དམ་སེམས་བསྐྱེད་མཚན་ཉིད་པ་མ་རེད་ཟེར་ན་ཐུབ་པ་དགོངས་གསལ་ལ་གསུངས་པ་རེད་ཟེར། ད་ག་རང་བཞག་བཞག་པ་ཡིན་ན། དེ་ནས་ད་འདི་ལ་སྦྱོར་དངོས་རྗེས་གསུམ་ཆོ་ག་རྒྱལ་བས་གསུངས་པ་མེད་ཟེར་བ་ལྟ་བུ་དེ། མདོ་ལུགས་ལ་སྦྱར། ཀླུ་སྒྲུབ་ཀྱིས་གསུང་རྒྱུ་དེ་སྔགས་ལུགས་ལ་སྦྱར་ནས་འགྲོ་དགོས་འདྲ་པོ་ཅིག་ཡོད་རེད་དེ། ཨ་ནི་ཐུབ་པ་དགོངས་གསལ་གྱིས་གསུངས་པ་དེ་ལ་གཞིར་བཞག་ནས་ལན་རང་གིས་ལན་སྤྲད་ཡོང་དུས་གང་ལ། ཨ་ནི་སྔགས་ལུགས་དང་མདོ་ལུགས་གཉིས་ཀ་ལ་དོན་དམ་བྱང་ཆུབ་སེམས་ལ་ཆོ་ག་ཡོད་ཟེར་ནས་གསུངས་བཞག་འདུག་ཡོད་ཟེར་བ་རེད། ཡིན་ན་ཡང་དེ་ནས། སྔགས་ཀྱི་སྐབས་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་དང་མདོའི་སྐབས་ཀྱི་དོན་དམ་བྱང་ཆུབ་སེམས་གཉིས་པོ་དེ་ངོས་འཛིན་ལུགས་མི་འདྲ། གཉིས་ཀ་ལ་ཆོ་ག་ཡོད་ན་ཡང་ཆོ་ག་དེས་བསྐྱེད་པ་ཁས་མི་ལེན་ཟེར་བ་རེད། ད་དེ་རེད། ཡིན་ན་ཡང་ད་ཁོང་གིས་འདི་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་རྒྱལ་བས་གསུངས་པ་མེད་ཟེར་བ་ཡིན་དུས། སྦྱོར་དངོས་རྗེས་གསུམ་ཡོད་མཁན་དེ། སྦྱོར་དངོས་རྗེས་གསུམ་གྱི་སྒོ་ནས་ཨ་ནི་ད། དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་པ་ཅིག་མདོའི་སྐབས་སུ་རྩ་བ་ནས་མེད། སྔགས་ཀྱི་སྐབས་སུ་དེ་ནི། སྔགས་ཀྱི་སྐབས་སུ་ཡང་སྦྱོར་དངོས་ཀྱི་ཆོ་ག་ཡོད་ན་ཡང་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་མེད་ཟེར་བ་ཡིན་ན། དེ་ནི་ཕལ་ཆེར་ག་ལ་གང་འཚམ་འདི་ལན་ལ་འགྲིག་འགྲོ་གི་བ། དེ་མིན་ན་པཎ་ཆེན་རིན་པོ་ཆེ་གི་འདིའི་དྲིས་ལན་འདྲ་བོ་དེ་ཁག་པོ་རེད་ཆགས་ཀྱི་འདུག་ད་གང་ལྟར་དེ་རེད། པཎ་ཆེན་རིན་པོ་ཆེ་དགོངས་པ་ལ་བྱང་ཆུབ་སེམས་འགྲེལ་གྱི་ནང་དུ་དོན་དམ་སེམས་བསྐྱེད་ལ་ཆོ་ག་གསུངས་པ་ཅིག་བྱུང་བ་རེད། བྱུང་བ་རེད། བྱུང་བ་ཡིན་ན་ཡང་། སྦྱོར་དངོས་ཀྱི་ཆོ་ག་ཡོད་ན་ཡང་རྗེས་ཀྱི་ཆོ་ག་མེད། བྱས་ཙང་འདི་ལ་སྦྱོར་དངོས་རྗེས་གསུམ་ཆོ་ག་རྒྱལ་བས་གསུངས་པ་མེད་ཟེར་བ་དང་འགལ་གྱི་མེད་ཟེར་ཅིག་མདོར་ན། པཎ་ཆེན་གྱི་དགོངས་པ་ལ་འདུག་ཟིན་ས་རེད། དོན་དམ་སེམས་བསྐྱེད་ལ་མདོའི་སྐབས་སུ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་གསུངས་པ་མེད། སྔགས་ཀྱི་སྐབས་སུ་དེ་ནས་སྦྱོར་དངོས་ཀྱི་ཆོ་ག་ཡོད་ན་ཡང་རྗེས་ཀྱི་ཆོ་ག་མེད་པ་ཡིན་དུས། ཨ་ནི་ད་སྡོམ་གསུམ་གྱི་གཞུང་དེ་ལན་འདུག་སྤྲད་དགོས་ཀྱི་ཡོད་ཟེར་ནས་སྤྲད་པ་ཡིན་ས་རེད། མདོར་ན་ཀུན་མཁྱེན་གྱི་དགོངས་པ་ལ་མདོ་སྔགས་གང་གི་སྐབས་སུ་ཡིན་ནའང་དོན་དམ་སེམས་བསྐྱེད་ལ་ཆོ་ག་ཁས་ལེན་གྱི་མ་རེད། གལ་སྲིད་ཆོ་ག་ཁས་ལེན་པ་ཡིན་ན། ཨ་ནི་དེ་མ་ཐག་ཏུ་ས་དང་པོའི་དེ་མ་ཐག་ཏུ་དེ་ནི་དོན་དམ་བྱང་ཆུབ་སེམས་སྐྱེ་དགོས་ཀྱི་རེད། སྐྱེས་སོང་ན་དེ་འདྲའི་གང་ཟག་ལ་དེ་མ་ཐག་ཏུ་དེ་ནི་ས་དང་པོའི་བྱང་སེམས་ཆགས་དགོས་ཀྱི་ཡོད་རེད་དེ། འདི་ཐལ་འགྱུར་ལ་སྐྲག་ནས་དོན་དམ་ལུགས་གཉིས་ཀ་ལ་དོན་དམ་སེམས་བསྐྱེད་ལ་ཆོ་ག་ཡོད་ན་ཡང་ཆོ་ག་དེས་བསྐྱེད་པ་ཁས་ལེན་དགོས་མ་རེད་གསུང་གི་འདུག་དེ་ནི་ཕན་གྱི་ཆོ་གའི་སྒོ་ནས་བསྐྱེད་པ་དེ་ཕན་མ་ཐོགས་འདྲ་པོ་ཅིག་རེད་དེ་ཡོད་རེད། དེ་ད་དོན་དམ་སེམས་བསྐྱེད་དེ་ཆོ་ག་དེའི་སྟོབས་ཀྱིས་སྐྱེ་བ་ཅིག་པཎ་ཆེན་པས་ཁས་ལེན་གྱི་མེད་གསུང་གི་འདུག་མདོར་ན་པཎ་ཆེན་རིན་པོ་ཆེ་གསུང་ཡས་དེ་ཀུན་མཁྱེན་དགོངས་པ་ལ་མདོ་སྔགས་གང་གི་སྐབས་སུ་ཡིན་ན་ཡང་དོན་དམ་སེམས་བསྐྱེད་ལ་ཆོ་ག་རྩ་ནས་གསུངས་མེད་ཟེར་འདི་རེད་དེ། ཀླུ་སྒྲུབ་ཀྱིས་ཡང་གསུངས་མེད་ཟེར། ཨ་ནི་ད་རྣམ་སྣང་མངོན་བྱང་ལ་སོགས་པ་ཚང་མ་ལ་དོན་དམ་སེམས་བསྐྱེད་བསྒོམ་པར་བྱ་གི་ཡིན་ཟེར་བ་དམ་བཅའ་བཞག་པ་ཙམ་མ་གཏོགས་རྩ་ནས་ཡོད་མ་རེད་གསུངས་པ་རེད། པཎ་ཆེན་རིན་པོ་ཆེ་གིས་མདོའི་སྐབས་སུ་དོན་དམ་སེམས་བསྐྱེད་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་རྩ་ནས་གསུངས་མེད། སྔགས་ཀྱི་སྐབས་སུ་དོན་དམ་སེམས་བསྐྱེད་ལ་སྦྱོར་དངོས་ཀྱི་ཆོ་ག་ཡོད་ན་ཡང་མཇུག་གི་ཆོ་ག་མེད་པ་ཡིན་དུས་དེ་ནི་དགོངས་པ་འགལ་གྱི་མེད་ཟེར་འགྲོ་དགོས་ཡོད་ས་རེད། དེ་འདྲ་ཡིན་དུས་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་གཞུང་དེ་སྦྱོར་བ་དང་དངོས་ཀྱི་ཆོ་ག་ཡོད་ན་ཡང་མཇུག་གི་ཆོ་ག་མེད་པ་ལྟ་བུ་ཞིག་ལ་ངོས་བཟུང་དགོས་ཡོད་ས་རེད། དེ་མ་བཟུང་ན་པཎ་ཆེན་པ་འདི་གི་དྲི་བ་དེ་ཁོ་རང་གི་ལན་ཁོ་རང་མ་ཕོག་འདྲ་བོ་ཅིག་ཡང་ན་ནི་སྡོམ་གསུམ་དང་འགལ་དགོས་ཀྱི་ཡོད་རེད། འགལ་འགྲོ་འགལ་འགྲོ་བྱས་ཚར་བ་རེད། མདོ་དང་སྔགས་གཉིས་ཀ་ལ་ཆོ་ག་ཡོད་གསུངས་བཞག་འདུག་དེ་དཀའ་ལས་ཁག་ཤོས་འདི་རེད་ཤག་མདོ་སྔགས་ཆོ་ག་ཡོད་ཡོད་དགོས་ཀྱི་རེད་གསུངས། ད་མདོར་ན་ཐུབ་པ་དགོངས་གསལ་གྱི་གཞིར་བཞག་བྱས་པ་ཡིན་ན་དེ་རེད། ཡིན་ན་ཡང་ད་ཡང་ཁོང་གིས་རྦད་དེ་ཡོད་ཆོག་ན་ཡང་དེའི་སྟོབས་ཀྱིས་སྐྱེ་དགོས་མ་རེད་ཟེར་བ་དེ་འདྲ་ཅིག་གསུང་གི་འདུག་ད་འདི་རེད། མདོར་ན་འདིའི་སྐབས་སུ་པཎ་ཆེན་རིན་པོ་ཆེ་དགོངས་པ་ལ་དོན་དམ་སེམས་བསྐྱེད་ཟེར་དེ་དང་སྔགས་ལུགས་དང་མདོ་ལུགས་གཉིས་མི་འདྲ་ཟེར་བ་དེ་ཁོང་གི་དགོངས་པ་རེད་པ་རེད། ང་རང་ཚོ་ཀུན་མཁྱེན་དགོངས་པ་ལ་དོན་དམ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་མཚན་ཉིད་པ་དེ་སྔགས་ཡིན་ནའི་རེད། མདོ་ཡིན་ནའི་རེད། མཚན་གཞི་གཅིག་གི་སྟེང་དུ་འགྲོ་དགོས་ཀྱི་ཡོད་རེད། དེ་རེད། ད་དེ་ནས་དྲི་བ་52པ། 52པ་འདི་རེད་བ། དྲི་བ་52པ་དང་སརྦ་ཡོ་ག་ཙིཏྟ་སོགས་སློབ་མའི་སྡེ་པས་ཀུན་རྫོབ་དང་དོན་དམ་སེམས་བསྐྱེད་འཛིན་བཅུག་ནས་སུ་ར་ སུ་ར་ཏི་ད་དངོས་གནས་སུ་ར་ཏི་རེད། ད་འདི་ཀློག་འགྲོ་དུས་སུ་ར་ཏི་ས་མ་ཞེས་སོགས་ཀྱིས། སྐྱེད་སྲིང་བསྟན་པར་མཛད་དེ་ཅི་ཟེར་ཀློག་ན་ཡག་ས་རེད། ད་དེ་ཚིག་དེ་བདེ་པོ་ཅིག་འགྲོ་དགོས་པ་ཡིན་དུས། སརྦ་ཡོ་ག་ཙིཏྟ་སོགས། སློབ་མས་འདས་པའི་ཀུན་རྫོབ་དང་། དོན་དམ་སེམས་བསྐྱེད་འཛིན་བཅུག་ནས། སུ་ར་ཏི་ས་མ་ཞེས་སོགས་ཀྱིས། སྐྱེད་སྲིང་བསྟན་པར་མཛད་དེ་ཅི་ཟེར་ནས་དྲི་བ་52པ་དེ། འདི་དྲི་ས་རང་འཇགས་རེད། འདི་ལ་སྦྱོར་དངོས་རྗེས་གསུམ་ཆོ་ག་རྒྱས་པས་གསུངས་པ་མེད་ཟེར་བའི་སྡོམ་གསུམ་གྱི་ཚིག་འདི་རང་རང་ལ་དམིགས་ནས་བྲིས་པ་རེད། མཁན་ཡོད་གསུངས་འདུག་འདི་ད་ག་སེ་བྲིས་པ་རེད་ཤག་གསུངས་འདུག་ཆོ་མི་འདུག་གསུངས་འདུག་དེ་བདེན་པ་འདྲ་བོ་རེད་ཤག་དེ་ད་ག་སེ་བྲིས་པ་འདྲ་བོ་འདུག་འདི་རེད། སརྦ་ཡོ་ག་ད་ཁོང་གི་དྲི་བ་འདི་རེད། ད་འདི་ཚོ་དེའི་སྐབས་རེད། ག་སོ་རེད། ཆོས་འཇུག་ཟླ་བ་རྡོ་རྗེ་ངོ་སྤྲོད་ཀྱི་སྐབས་ཟེར་དེ་སྐབས་རེད། ཆོས་འཇུག་ཟླ་བ་རྡོ་རྗེ་ངོ་སྤྲོད་ཀྱི་སྐབས་ཟེར་བའི་སྐབས་ལ། བླ་མ་གིས་ཨོཾ་སརྦ་ཡོ་ག་ཨོཾ་སརྦ་ཡོ་ག་ཙིཏྟ་ཨུཏྟ་པ་ཏ་ཡ་མི་ཞེས་དེ་ནས་བརྗོད། དེ་བརྗོད་པ་ནང་བཞིན་སློབ་མས་བཟླས་ཟེར་ན་སློབ་མ་གིས་ཡང་ཨོཾ་སརྦ་ཡོ་ག་ཙིཏྟ་ཨུཏྟ་པ་ཏ་ཡ་མི་ཞེས་བླ་མས་གསུངས་པ་དེ་བཟླས། བཟླས་པའི་སྒོ་ནས་དེ་ནི་ཀུན་རྫོབ་དང་དོན་དམ་བྱང་ཆུབ་སེམས་འཛིན་བཅུག་ནས་ཏེ། དེ་ནི་དམ་ཚིག་དང་སྡོམ་པ་ཐམས་ཅད་བྱང་ཆུབ་སེམས་གཉིས་སུ་འདུས་པ་ཡིན་དུས། ཨ་ནི་དེའི་རྣམ་པ་ལམ་དུ་བྱ་བར་བྱ་བའི་ཆེད་དུ། ཨ་ནི་སློབ་མའི་སྙིང་ག་ལ་ཀུན་རྫོབ་བྱང་ཆུབ་སེམས་ཀྱི་ངོ་བོ་ཟླ་བའི་དཀྱིལ་འཁོར་ཅིག་བསྒོམ་བཅུག་དེ་ནས་དོན་དམ་བྱང་ཆུབ་སེམས་ཀྱི་ངོ་བོ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་བསྒོམ་བཅུག་བསྒོམ་བཅུག་བྱས། ད་འདི་དུས་སྐབས་ལ་ཀུན་རྫོབ་བྱང་ཆུབ་སེམས་སྔོན་ནས་སྐྱེས་ཚར་བ་རེད་དེ། ད་དོན་དམ་བྱང་ཆུབ་སེམས་ཅིག་ད་ཆོ་གའི་སྒོ་ནས་ཨ་ནི་སྐྱེ་བཅུག་པ་རེད། སྐྱེ་བཅུག་སྐྱེས་ཚར་བའི་མཇུག་ལ་ཨ་ནི་ཨོཾ་སུ་ར་ཏི་ས་མ་ཡ་ཏམ་ཧོ་སིདྡྷི་བཛྲ་ཡ་ཐཱ་སུ་ཁམ་ཞེས་སོགས་བླ་མས་བརྗོད་ནས། དེ་ནས་བླ་མས་བརྗོད་ནས་སྔར་སྐྱེས་ཟིན་པའི་དོན་དམ་བྱང་ཆུབ་ཀྱི་སེམས་དེ་སྐྱེད་སྲིང་བརྟན་པར་མཛད་པའི་ཚུལ་ཅིག་ཟླ་བ་རྡོ་རྗེ་ངོ་སྤྲོད་ཀྱི་སྐབས་སུ་བྱུང་བ་རེད། འདི་དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་སྐྱེས་པ་མེད་ན་འདི་ག་རེ་རེད་དྲི་བ་བཏང་བ་རེད། ད་འདི་རེད། བྱས་ཙང་འདི་ཡིན་དུས་ད་འདི་དང་པོ་འདི་འདྲ་བྱས་ནས་ཨོཾ་སརྦ་ཡོ་ག་ཙིཏྟ་སོགས་སློབ་མས་བཟླས་པས་ཟེར་འདི། སྔགས་དང་པོ་དེ་བླ་མས་བརྗོད། ད་ཁོང་གིས་པཎ་ཆེན་རིན་པོ་ཆེས་འདི་གསུང་གི་འདུག་སྔགས་དང་པོ་མིང་བཏགས་ཀྱི་འདུག་ཨོཾ་སརྦ་ཟེར་དེ་སྔགས་དང་པོ། སྔགས་དང་པོ་བླ་མས་བརྗོད། བརྗོད་པ་ན་ཞེས་སློབ་མས་བརྗོད། བརྗོད་མ་ཐག་ཏུ་སློབ་མ་གི་སེམས་ཀྱི་ཨ་ནི་སྙིང་ག་ལ་དེ་ནས་ཀུན་རྫོབ་བྱང་ཆུབ་སེམས་ཀྱི་ངོ་བོ་ཟླ་བ་བསྒོམ། དེའི་སྟེང་དུ་དེ་ནས་དོན་དམ་བྱང་ཆུབ་སེམས་ཀྱི་ངོ་བོ་རྡོ་རྗེ་རྩེ་ལྔ་པ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་བསྒོམ། བསྒོམ་དུས་ད་དོན་དམ་སེམས་ཀྱི་ཆོ་གའི་སྒོ་ནས་དེ་ནས་སྐྱེ་བཅུག་པ་རེད། སྐྱེ་བཅུག་ནས་དེ་ནས་ད་བརྟན་པོ་བྱེད་དགོས་པ་ཡིན་དུས་དེ་ནས་སྔགས་གཉིས་པ་ཨོཾ་དེ་རེད་བ་དེ་རེད་བ། ཨོཾ་སུ་ར་ཏི་ས་མ་ཡ་ཏམ་ཧོ་སིདྡྷི་བཛྲ་ཡ་ཐཱ་སུ་ཁམ་ཟེར་བརྗོད་ནས་བརྟན་པོ་བཟོ་དུས། ཨ་ནི་དོན་དམ་སེམས་ཀྱི་ཆོ་གའི་སྒོ་ནས་སྐྱེས་པ་ཡོང་གི་འདུག་ཨ་ནི་སྡོམ་གསུམ་ལ་མེད་གསུངས་པ་དེ་ག་རེ་རེད་དྲིས་པ་རེད། མདོར་ན་འདི་རེད། བྱས་ཙང་ཨོཾ་སརྦ་ཡོ་ག་ཙིཏྟ་ཅེས་སོགས་ཟེར་དེ་ནང་ལ་སོགས་ཏེ་དེ་ནི་ཨུཏྟ་པ་ཏ་ཡ་མི་ཟེར་བ། ཨོཾ་སརྦ་ཡོ་ག་ཙིཏྟ་ཨུཏྟ་པ་ཏ་ཡ་མི་ཞེས་སློབ་དཔོན་གྱིས་དང་པོར་བརྗོད། ཨ་ནི་སྔགས་དེ་སློབ་མས་བཟླས་པའི་སྒོ་ནས། ཨ་ནི་སློབ་མ་ཁོ་རང་གི་སྙིང་ག་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ཟླ་བའི་དཀྱིལ་འཁོར་ཅིག་བསྒོམ། དེའི་སྟེང་དུ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་དེ་ནས་བསྒོམས་ནས། དེ་ནས་དོན་དམ་སེམས་ཀྱི་ཆོ་གའི་སྒོ་ནས་འཛིན་བཅུག་པ་རེད། འཛིན་བཅུག་ནས་དེའི་མཇུག་ལ་བླ་མས་དེ་ནས་ཨོཾ་སུ་ར་ཏི་ས་མ་ཞེས་སོགས་ཀྱིས་ཏེ། ཨོཾ་སུ་ར་ཏི་ས་མ་ཡ་ཏམ་ཧོ་སིདྡྷི་བཛྲ་ཡ་ཐཱ་སུ་ཁམ་ཞེས་སོགས་བླ་མས་བརྗོད་ནས། སློབ་མའི་རྒྱུད་ལ་སྔར་དོན་དམ་བྱང་ཆུབ་སེམས་སྐྱེས་ཟིན་པ་དེ། དེ་སྔགས་བརྗོད་པའི་སྒོ་ནས་སྐྱེད་སྲིང་བརྟན་པར་མཛད་པའི་ཚུལ་བྱུང་བའི་སྐབས་སུ་དོན་དམ་སེམས་ཀྱི་ཆོ་གའི་སྒོ་ནས་སྐྱེས་པ་ཅིག་འདུག་ད་འདི་སྡོམ་གསུམ་ནང་ན་འདི་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་རྒྱས་པས་གསུངས་པ་མེད་ཟེར་ན། ཨ་ནི་དོན་དམ་སེམས་ལ་ཆོ་ག་མེད་ན་འདི་ནས་འདུག་བ་དེ་ག་རེ་རེད་དྲིས་པ་རེད། ཅེས་པའི་ལན་ཟེར་བ་རེད། ད་འདི་ལན་འདི་རེད་བ། འདི་རེད། སྤྱིར་བདག་ཉིད་ཆེན་པོ་འདིས་སེམས་བསྐྱེད་དེ་ཆོ་གའི་སྒོ་ནས། ད་འདི་རེད། བྱས་ཙང་འདི་དྲི་བ་འདི་བཏང་བ་དེ་ལ་ལན། སྤྱིར་བདག་ཉིད་ཆེན་པོ་འདིས་ཟེར་ན་ཆོས་རྗེ་ས་སྐྱ། ཇི་ལྟར་ན་བདག་ཉིད་ཆེན་པོ་ས་སྐྱ་པཎྜི་ཏ་འདིས། སེམས་བསྐྱེད་ག་རེ་ཡིན་ནའི་རེད། སེམས་བསྐྱེད་དེ། སེམས་བསྐྱེད་ག་རེ་ཡིན་ནའི་རེད། དེ་ལྟ་བུའི་སེམས་བསྐྱེད་དེ་ཆོ་གའི་སྒོ་ནས་བསྐྱེད་པ་ཡིན་ན། ཆོ་ག་དེ་ལས་སེམས་བསྐྱེད་དེ་ངེས་པར་དུ་སྐྱེ་དགོས་པ་ཅིག་ཁས་ལེན་སོང་བ་རེད། བྱས་ཙང་དེ་རེད། དེ་འདྲ་ཡིན་དུས་ད་འདི་ཆོས་རྗེ་ས་པཎ་དགོངས་པ་འདི་རེད། ཆོས་རྗེ་ས་པཎ་དགོངས་པ་ལ། སྤྱིར་སེམས་བསྐྱེད་ག་འདྲ་ཅིག་ཡིན་ན་ཡང་ཆོ་གའི་སྒོ་ནས་བསྐྱེད་ན། དེ་རེད། སྤྱིར་བཏང་ནས་སེམས་བསྐྱེད་དེ་ཆོ་གའི་སྒོ་ནས་བསྐྱེད་ན་ཆོ་ག་དེ་ལས་སེམས་བསྐྱེད་དེ་སྐྱེ་དགོས་ཀྱི་ཡོད་རེད་ཟེར་བ་རེད། སྤྱིར་བདག་ཉིད་ཆེན་པོ་ས་སྐྱ་པཎྜི་ཏ་འདིས་སེམས་བསྐྱེད་དེ་ཆོ་གའི་སྒོ་ནས་བསྐྱེད་ན་ཆོ་ག་དེ་ལས་སེམས་བསྐྱེད་དེ་ངེས་པར་དུ་སྐྱེ་དགོས་པ་ལུང་རིགས་ཀྱི་ཐོག་ནས་བཤད་པ་ཡིན་དུས། ཕ་རོལ་ཏུ་ཕྱིན་པའི་ལུགས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཆོ་ག། ཕ་རོལ་ཕྱིན་པའི་ལུགས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཆོ་ག་ཡོད་པར་གསུངས་པ་རེད་ཟེར་བ་རེད། དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་ལ་ཆོ་ག་མེད་པར་བཞེད་ལ་ཟེར་བ་དེ་འདྲས་གསུངས་པ་རེད་ཟེར་བ་རེད། དེའི་འགྲོས་འདྲ་པོ་དེ་སྔགས་ཀྱི་སྐབས་སུ་ཡང་འཁྱེར་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་རྣམ་སྣང་མངོན་བྱང་ལ་སོགས་པའི་རྒྱུད་སྡེ་འགའ་ཞིག་ལས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ལ་སོགས་པའི་རྒྱུན་བཤགས་ཀྱི་སྐབས་སུ། དོན་དམ་པའི་བྱང་ཆུབ་སེམས་བསྐྱེད་པར་བགྱིའོ་ཟེར་ན། དོན་དམ་པའི་བྱང་ཆུབ་སེམས་བསྒོམ་པར་བགྱིའོ། དོན་དམ་པའི་བྱང་ཆུབ་སེམས་བསྐྱེད་པར་བགྱིའོ་ཞེས་སོགས་ཀྱི་ཚིག་ཡོད་རེད་ཟེར་བ་རེད། ཚིག་ཡོད་པ་དེ་ལ་དེ་ནས་ཁ་ཤས་ཀྱིས་འཁྲུལ་ནས་རྣམ་སྣང་མངོན་བྱང་ལ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ཆོ་ག་གསུངས་བཞག་འདུག་ལབ་ཀྱི་ཡོད་རེད་ཟེར་བ་རེད། འདི་དེ་ནས་ཆོ་གའི་ཚིག་ཅིག་དང་མ་རེད་ཟེར་བ་ན་ག་རེ་རེད་ཟེར་ན། དེ་ནས། དོན་དམ་བྱང་ཆུབ་སེམས་བསྒོམ་པའི་དམ་བཅའ་ཙམ་རེད་དེ་རེད། ངས་དོན་དམ་བྱང་ཆུབ་སེམས་བསྒོམ་གྱི་ཡིན་ཟེར་བའི་དམ་བཅའ་བཞག་པར་མ་གཏོགས་དོན་དམ་སེམས་བསྐྱེད་དེ་ཆོ་གའི་སྒོ་ནས་བསྐྱེད་པ་གཅིག་རྣམ་སྣང་མངོན་བྱང་ལ་གསུངས། རྣམ་སྣང་མངོན་བྱང་ལས་གསུངས་པ་གཅིག་བསྟན་ཡོད་མ་རེད་ཟེར་བ། བྱས་ཙང་དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་བསྐྱེད་པ་མ་ཡིན་པར་མ་ཡིན་པ་རེད། མ་ཡིན་པའི་དོན་བསྟན་བཅོས་སྡོམ་གསུམ་རབ་དབྱེའི་སྐབས་འདིར་གསུངས་པ་རེད་ཟེར་བ། འདི་སྙིང་དོན་འདྲ་བོ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། རྣམ་སྣང་མངོན་བྱང་ལ་སོགས་པའི་རྒྱུད་སྡེ་འགའ་ཞིག་ནང་དུ། དོན་དམ་བྱང་ཆུབ་སེམས་བསྐྱེད་པར་བགྱིའོ་ཟེར་གྱི་ཡོད་རེད། འདི་ཆོ་གའི་སྒོ་ནས་དོན་དམ་སེམས་བསྐྱེད་བསྐྱེད་ཟེར་གྱི་ཡོད་མ་རེད། བསྐྱེད་ཀྱི་ཡོད་མ་རེད། འདི་དོན་དམ་བྱང་ཆུབ་སེམས་སྒོམ་གྱི་ཡིན་ཟེར་བའི་དོན་དག་རེད་ཟེར་བ་རེད། འདིའི་དོན་དག་དེ་བཤད་རྒྱུ་ཡིན་པ་ལ་ཨ་ནི་སྡོམ་གསུམ་གྱི་ནང་ལ་དེ་ནི། དོན་དམ་སེམས་བསྐྱེད་བྱའོ་ཞེས། གལ་ཏེ་རྒྱ་ལ་གསུངས་ཟིན་ན། དམ་བཅའ་ཡིན་གྱི་ཆོ་ག་མིན། དཔེར་ན་སྦྱིན་པ་གཏོང་བར་བྱ། ཚུལ་ཁྲིམས་དམ་པ་བསྲུང་བར་བྱ། སངས་རྒྱས་ཡོན་ཏན་བསྒྲུབ་པར་བྱ། ཞེས་སོགས་ཀྱི་སྐབས་སུ། དཔེ་སྦྱིན་པར་གཏོང་བར་བྱ་ཟེར་དུས། དེ་དམ་བཅའ་རེད་མ་གཏོགས་སྦྱིན་པ་དེ་ཆོ་གའི་སྒོ་ནས་བསྐྱེད་པ་བསྟན་པ་ཞིག་དང་མ་རེད་ཟེར་བ་རེད། ཚུལ་ཁྲིམས་བསྲུང་བར་བྱ་ཟེར་ན་ཚུལ་ཁྲིམས་བསྲུང་གི་ཡིན་ཟེར་དམ་བཅའ་བཞག་པར་མ་གཏོགས། ཨ་ནི་ཚུལ་ཁྲིམས་དེ་ཆོ་གའི་སྒོ་ནས་བསྐྱེད་པ་ཞིག་གསུངས་ཡོད་མ་རེད་ཟེར་བ་རེད། ཞེས་སོགས་ཀྱི་དཔེ་གི་ཐོག་ནས། ཨ་ནི་དོན་དམ་བྱང་ཆུབ་སེམས་བསྐྱེད་པར་བྱ་ཟེར་ན། དོན་དམ་བྱང་ཆུབ་སེམས་སྒོམ་གྱི་ཡིན་ཟེར་ན་དམ་བཅའ་བཞག་གི་ཡོད་རེད་མ་གཏོགས་དོན་དམ་བྱང་ཆུབ་སེམས་ཆོ་གའི་སྒོ་ནས་བསྐྱེད་པ་བསྟན་གྱི་ཡོད་མ་རེད་ཟེར་བ་རེད། དེ་མེད་ན་དེ་ནས་ངས་སྦྱིན་པ་གཏོང་གི་ཡིན་ཟེར་དམ་བཅའ་བཞག་དུས་སྦྱིན་པ་དེ་ཆོ་གའི་སྒོ་ནས་བསྐྱེད་པར་ཐལ་འགྲོ་གི་རེད་ཟེར། ཞེས་སོགས་ཀྱི་དཔེ་གི་ཐོག་ནས་ཨ་ནི་བསྟན་པ་རེད། དཔེ་ཐོག་བསྟན་པ་རེད། བྱས་ཙང་སྦྱིན་པ་གཏོང་བར་བྱ། དེ་དམ་བཅའ་རེད་མ་གཏོགས་ཆོ་གའི་སྒོ་ནས་བསྐྱེད་པ་མ་ཡིན་པ་བཞིན་དུ། དོན་དམ་བྱང་ཆུབ་སེམས་བསྐྱེད་པར་བགྱི་ལབ་ན། སྒོམ་གྱི་ཡིན་ཟེར་བའི་དམ་བཅའ་རེད་མ་གཏོགས་ཁོ་ཆོ་གའི་སྒོ་ནས་བསྐྱེད་པ་ཞིག་དང་མ་རེད་ཟེར་བ་རེད། བྱས་ཙང་དེ་རེད། ད་ག་ནང་བཞིན་ཐུབ་པ་དགོངས་གསལ་ལ་འདི་གསུངས་པ། ཐུབ་པ་དགོངས་གསལ་ལ་ཕྱག་རྒྱ་ཆེན་པོ་བསྒོམ་པར་བགྱིའོ་ཟེར་ན། དངོས་གནས་བྱས་པ་ན་ཕྱོགས་སྔ་ཁོ་རང་གི་འདོད་པ་ལ་ཕྱག་རྒྱ་ཆེན་པོ་སྒོམ་མེད་དུ་ཁས་ལེན་གྱི་ཡོད་རེད། ཁྱོད་སྒོམ་མེད་དུ་ཁས་ལེན་གྱི་ཡོད། བྱས་ན་ཁྱེད་ཕྱག་རྒྱ་ཆེན་པོ་སྒོམ་མེད་དུ་འདོད་བཞིན་དུ། དེ་ཉིད་སྡུད་པའི་རྒྱུད་ནང་ལ་ཕྱག་རྒྱ་ཆེན་པོ་བསྒོམ་པར་བྱའོ་ཞེས་གསུངས་འདུག་བྱས་ཙང་གསུངས་ཡོང་དུས་གསུངས་འདུག་ཁོ་ཆོ་གའི་སྒོ་ནས་བསྐྱེད་པ་རེད་པས་ལབ་དུས། ལན་ལ། འོ་ད་འདི་དེ་ཉིད་སྡུད་པའི་ནང་ལ་ཕྱག་རྒྱ་ཆེན་པོ་བསྒོམ་པར་བྱའོ་ཟེར་ཏེ་ལྷ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་མིང་བཏགས་པ་ཙམ་མ་གཏོགས་ཨ་ནི་ཕྱག་རྒྱ་ཆེན་པོ་མཚན་ཉིད་པ་མ་རེད་ལབ་ན། འོ་ན་གཅིག་པ་གཅིག་རྐྱང་རེད། རྣམ་སྣང་མངོན་བྱང་ལ་དེ་ནི་ཡེ་ཤེས་ཚོགས་བསགས་ཀྱི་སྐབས་ཀྱི་སྔགས་ལ་དོན་དམ་སེམས་བསྐྱེད་ཟེར་ནས་གསུངས་པ་རེད་མ་གཏོགས་དོན་དམ་སེམས་བསྐྱེད་མཚན་ཉིད་པ་ཆོ་གའི་སྒོ་ནས་གསུངས་པ་ཞིག་དང་མ་རེད་ཟེར་ན། ཞེས་སོགས་དེ་ནི་ད་དཔེ་དང་དཔེ་ལན་གྱི་སྒོ་ནས་དོན་དམ་སེམས་བསྐྱེད་ལ་ཆོ་ག་མེད་པ་ཅེས་གསལ་བར་གསུངས་པའི་ཚུལ་དེ་པཎ་ཆེན་རིན་པོ་ཆེ་ཁྱེད་རང་གིས་ངེས་སོང་ན། གོང་དུ་བཤད་པའི་དོགས་པ་ གསར་བ་ཡོ་གའི་རྩིས་ལྟར་དུ་སློབ་མས་འདེབས་པ་ཀུན་རྫོབ་དང་དོན་དམ་སེམས་བསྐྱེད་འཛིན་བཅུག་ནས། སུ་ཏི་ས་མ་ཞེས་སོགས་ཀྱིས་སྐྱེ་སེམས་བསྟན་པར་མཛད་དེ་ཅི་ཞེས་པ་ལྟ་བུའི་དོགས་པ་འདི་ལྟ་བུ་སྐྱེ་བའི་གཞི་ཡོད་མ་རེད་ཟེར་བ་རེད། འདི་རེད། བྱས་ཙང་འདི་ཕྱག་རྒྱ་ཆེན་པོ་བསྒོམ་པར་བྱའོ་ཟེར་དུས་འདི་རེད། སྡོམ་གསུམ་ར་བའི་ལ་འདིའི་སྐབས་སུ་དགག་པ་བརྒྱབ་ས་དེ་གིས། ཕྱག་རྒྱ་ཆེན་པོ་སྒོམ་རྒྱུ་མེད་པ་སྒོམ་མེད་དུ་ཁས་ལེན་གྱི་ཡོད་རེད། ཁྱོད་རང་གིས་ཕྱག་རྒྱ་ཆེན་པོ་སྒོམ་མེད་དུ་ཁས་ལེན་པ་ཡིན་ན། དེ་ཉིད་སྡུད་པའི་རྒྱུད་ནང་ལ་ཕྱག་རྒྱ་ཆེན་པོ་བསྒོམ་པར་བྱའོ་གསུངས། ཕྱག་རྒྱ་ཆེན་པོ་སྒོམ་རྒྱུ་ཡོད་པར་གསུངས་འདུག་ཨ་ནི་ཁྱོད་རང་གི་འདོད་པ་དང་དེ་ཉིད་སྡུད་པའི་རྒྱུད་གཉིས་འགལ་གྱི་འདུག་ལབ་དུས་ཁོས་ལན་ལ་དེ་འདྲ་གི་མ་རེད། དེ་ཉིད་སྡུད་པའི་རྒྱུད་ནང་ལ་ཕྱག་རྒྱ་ཆེན་པོ་བསྒོམ་པར་བྱའོ་ཟེར་མཁན་དེ། ཕྱག་ཆེན་ངོ་མ་སྒོམ་རྒྱུ་ཡོད་པའི་དོན་དག་མ་རེད། ལྷ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་བསྒོམ་ཞེས་མིང་བཏགས་བཞག་པ་ཙམ་རེད། ལན་སྤྲད་པ། འོ་ན་གཅིག་པ་གཅིག་རྐྱང་རེད། རྣམ་སྣང་མངོན་བྱང་གི་ནང་དུ། ཨ་ནི་དོན་དམ་བྱང་ཆུབ་སེམས་བསྐྱེད་པར་བགྱིའོ་ཞེས་གསུངས་བཞག་པ་འདི་ཡེ་ཤེས་ཚོགས་བསགས་ཀྱི་སྔགས་ལ་དོན་དམ་སེམས་བསྐྱེད་ཟེར་མིང་བཏགས་པ་ཙམ་རེད་མ་གཏོགས་དོན་དམ་སེམས་བསྐྱེད་མཚན་ཉིད་པ་ཆོ་གའི་སྒོ་ནས་བསྐྱེད་པ་ཞིག་ཀྱང་མ་རེད། ཞེས་སོགས་དཔེ་དང་དཔེ་ལན་གྱི་སྒོ་ནས་ཨ་ནི་དོན་དམ་སེམས་བསྐྱེད་ལ་ཆོ་ག་མེད་པའི་ཚུལ་གསལ་བར་གསུངས་པ་དེ་ཁྱེད་རང་གིས་ངེས་སོང་ན་གོང་གི་དོགས་པ་འདི་ལྟ་བུ་སྐྱེ་བའི་གཞི་མེད་ཟེར་བ་རེད། གཞན་དུ་ཟེར་གཞན་དུ། ད་དོན་དམ་སེམས་བསྐྱེད་ལ་སྔགས་ཀྱི་སྐབས་ཡིན་ནའི་རེད། མདོའི་སྐབས་ཡིན་ནའི་རེད། ལྷག་དོན་དུ་ཁྱེད་རང་ད་ལྟ་བཤད། དེ་ནས་གསར་བ་ཡོ་གའི་ཙིཏྟ་སོགས་ཟེར་བའི་སྐབས་རེད། དེ་ནས་མདོར་ན་ད་དཔེར་ན་ཟླ་བ་རྡོ་རྗེ་ངོ་སྤྲོད་སྐབས་ཡིན་ནའི་རེད། ཆོས་འབྱུང་ཟླ་བ་རྡོ་རྗེ་ངོ་སྤྲོད་སྐབས་ཡིན་ནའི་རེད། མདོར་ན་དོན་དམ་སེམས་བསྐྱེད་ལ་ཆོ་ག་མེད་པ་ལས་གཞན་དུ། ཆོ་གའི་སྒོ་ནས་དོན་དམ་སེམས་བསྐྱེད་རྒྱུ་ཡོད་པ་ཡིན་ན། དེ་ནས་བླ་མ་གིས་ཨོཾ་སརྦ་ཡོ་གི་ཙིཏྟ་སོགས་བརྗོད། སློབ་མ་གིས་ཡང་བླ་མས་ལབ་པ་ནང་བཞིན་ཨོཾ་སརྦ་ཡོ་གི་ཙིཏྟ་བཟླས་མ་ཐག་ཏུ་སློབ་མ་དེས་ཐེག་པ་ཆེན་པོའི་མཐོང་ལམ་ཐོབ་པར་འགྱུར་ཏེ། ཨ་ནི་སློབ་མ་དེའི་རྒྱུད་ལ་དོན་དམ་སེམས་བསྐྱེད་སྐྱེས་ཟིན་པའི་ཕྱིར། ཞེས་པའི་ཐལ་འགྱུར་དེ་ལ་ཡང་ལན་ཅིག་སྤྲད་དགོས་རེད་གསུངས། འདི་ཐལ་འགྱུར་ལ་སྐྲག་གི་འདུག་ཁོང་གིས། སྔགས་ལུགས་དང་མདོ་ལུགས་གཉིས་ཀ་ལ་དོན་དམ་སེམས་བསྐྱེད་ལ་ཆོ་ག་ཡོད་དུ་ཆུག་ན་ཡང་དེའི་སྟོབས་ཀྱིས་སྐྱེ་དགོས་ཀྱི་མ་རེད་གསུངས། འདི་ལ་སྐྲག་གི་འདུག་བྱས་ཙང་འདི་རེད། ཨོཾ་སརྦ་ཡོ་གི་ཙིཏྟ་སོགས་ཟེར་དེ་སྐབས་སུ་དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་སྐྱེས་པ་ཞིག་ད་མ་རེད་ཟེར་བ་རེད། གལ་སྲིད་ཡིན་ན་དེ་རེད། ད་དོན་དམ་སེམས་བསྐྱེད་ཆོ་གའི་སྒོ་ནས་སྐྱེས་ན། ཨ་ནི་སློབ་མ་དེ་དེ་ནས་སྔགས་བརྗོད་མ་ཐག་ཏུ་མཐོང་ལམ་ཐོབ། ཆགས་དགོས་ཀྱི་ཡོད། དོན་དམ་སེམས་བསྐྱེད་སྐྱེས་ཚར་བ་རེད་ཟེར། སྔགས་བརྗོད་པ་ཐག་ཏུ་དོན་དམ་སེམས་བསྐྱེད་སྐྱེས་ཚར་བ་ཡིན་དུས་སྔགས་བརྗོད་པ་དུ་སློབ་མ་དེ་ས་དང་པོ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དོན་དམ་སེམས་བསྐྱེད་ལ་ཆོ་ག་མེད་པ་ལས་གཞན་དུ་ཆོ་གའི་སྒོ་ནས་དོན་དམ་སེམས་བསྐྱེད་སྐྱེས་པ་ཡིན་ཟེར་ན་མཐའ་གཅིག་ཏུ་ཁས་ལེན་པ་ཡིན་ན། ཨ་ནི་ཁྱེད་རང་གི་ལབ་པ་ནང་བཞིན། ཨོཾ་སརྦ་ཡོ་གི་ཙིཏྟ་ཨུཏྤ་ཏ་ཡ་མི་ཞེས་བླ་མས་བརྗོད། བླ་མས་བརྗོད་པ་ནང་བཞིན་སློབ་མས་སྔགས་དང་པོ་དེ་བཟླས་མ་ཐག་ཏུ་བཟླས་མཁན་གྱི་སློབ་མ་དེས་ཐེག་པ་ཆེན་པོའི་མཐོང་ལམ་ཐོབ་པར་འགྱུར་ཏེ། བཟླས་མཁན་གྱི་སློབ་མ་དེའི་རྒྱུད་ལ་དོན་དམ་སེམས་བསྐྱེད་སྐྱེས་ཚར་བའི་ཕྱིར་ཟེར་བ་རེད། བྱས་ཙང་དེ་རེད། དེ་ཡིན་དུས་འདི་འདྲའི་གི་ཐལ་འགྱུར་ཐོག་བཏང་ཡོང་དུས་གང་ལ། ད་ཟླ་བ་རྡོ་རྗེ་ངོ་སྤྲོད་སྐབས་ལྟ་བུ་བླ་མ་གི་ཨོཾ་སརྦ་ཡོ་གི་ཙིཏྟ་ལ་སོགས་པ་བརྗོད་ན་ཡང་ཁོ་དོན་དམ་སེམས་བསྐྱེད་སྒོམ་པའི་དམ་བཅའ་བཞག་གི་ཡོད་རེད་མ་གཏོགས་དོན་དམ་སེམས་བསྐྱེད་སྒོམ་པའི་དོན་དམ་སེམས་བསྐྱེད་ཨ་ནི་གི་ཆོ་ག་ཅིག་ད་བཤད་ཀྱི་ཡོད་མ་རེད་ཟེར། བཤད་ན་ཧ་ཅང་ཐལ་བ་འདི་འདྲ་ཡོང་གི་རེད་ཟེར། ད་སྤྱིར་བཏང་ནས་དེ་ནས་འདི་འདྲ་བྲིས་བསྡད་པ་ཡིན་ན་དེ་ནི་གང་བྱུང་མང་བྱུང་བྲིས་ཆོག་ས་རེད་གསུངས་རེད། སྤྱིར་འདི་འདྲ་བྲིས་ན་ཟེར་བ་རེད། དེ་ནས་ཏོག་ཙམ་ཅིག་ལག་པ་འཇུ་ས་ཡོད་པ་ཙམ་ལ་དངོས་གནས་བཟོས་བཞག་པ་ཡིན་ན་ཟེར་བ་རེད། དེ་ནས་ཆེན་པོ་ཡོད་པ་ཙམ་ལ་རི་རབ་བཟོས་བཞག་པ་ལྟ་བུ། ཆེན་པོ་ཡོད་པ། ཟུར་གཅིག་ལ་སྦོམ་པོ་ཡོད་ན་ཚང་མ་སྦོམ་པོ་བཟོས་བཞག་པ་ལྟ་བུ། ཟུར་གཅིག་ལ་ཁྲ་བོ་ཡོད་ན་ཚང་མ་ཁྲ་བོ་བཟོས་བཞག་པ་ལྟ་བུའི་ནང་བཞིན་བྱས། སྤྱིར་འདི་འདྲ་སྤྱིར་ཁྱེད་རང་ལག་པ་གིས་བྲིས་པ་འདི་འདྲ་བྲིས་པ་ཡིན་ན་ཟེར། བྲིས་པ་ཡིན་ན་ཨ་ནི་ཧ་ཅང་ཐལ་འགྲོ་ས། བྲིས་པ་ལ་ཧ་ཅང་ཐལ་འགྲོ་ས་རེད་ཟེར། འོ་ན་འབྱུང་བ་བཞི་ཆོ་གས་བསྐྱེད་པ་ཡོད་དམ་མེད་ཟེར། ཨ་ནི་འབྱུང་བ་བཞི་པོ་ས་ལ་སོགས་པའི་འབྱུང་བ་བཞི་པོ་དེ་ཆོ་གས་བསྐྱེད་པ་ཡོད་དམ་མེད་དྲི་གི་ཡིན་ཟེར་བ་རེད། ཞེས་ཁྱེད་ལ་དྲིས་ཏེ་ཟེར་དུས་དེ་ཏན་ཏན་རེད། གང་བྱུང་མང་བྱུང་བྲིས་ཆོག་གི་རེད། ད་ཡིན་དུས་ལག་པ་གཏད་དེ་ཟིན་ས་རག་ན་བྲིས་ཆོག་གི་ཡོད་རེད། དེ་འདྲ་ཡིན་ན་འབྱུང་བ་བཞི་པོ་ཆོ་གས་བསྐྱེད་པ་ཡོད་དམ་མེད་ཟེར་ངས་ཁྱེད་ལ་སྐད་ཆ་དྲི་གི་ཡིན་ཟེར་བ་རེད། འོ་འབྱུང་བ་བཞི་དེ་ཆོ་གས་བསྐྱེད་པ་ཡོད་ན་ཟེར་བ་རེད། འབྱུང་བ་བཞི་ཆོ་གས་བསྐྱེད་པ་ཡོད་ན། ཆོ་ག་ཡང་ནི་ཐུག་མེད་འགྱུར། དེ་ནས་ཆོ་ག་ཐུག་མེད་དུ་ཆགས་འགྲོ་གི་རེད། ད་འབྱུང་བཞི་བསྐྱེད་པའི་ཆོ་ག་ས་བསྐྱེད་པའི་ཆོ་ག་ཆུ་བསྐྱེད་པའི་ཆོ་ག་མེ་བསྐྱེད་པའི་ཆོ་ག་ཨ་ནི་ད་ཤིང་འབྲུ་དགོས་ཀྱི་ཡོད་མ་རེད། མེ་དགོས་ཀྱི་ཡོད་མ་རེད། ཆོ་ག་བཏང་མེ་བསྐྱེད། མེ་འབར་བར་བྱའོ་ཟེར་ཆོ་ག་འདོན་བཞག་ན་མེ་ཡང་འབར་ཡོང་། ས་བསྒྲུབ་པར་བྱའོ་ཟེར་ན་ས་ཡང་ན་དེ་ཆུ་ལེན་ག་འགྲོ་མི་དགོས་ཉིན། མེ་སྤར་མི་དགོས་ཉིན། ཨ་ནི་ཁ་ལག་ཡང་དེ་ནས་ འཚོད་པར་བྱའོ་ལབ་ཤོག་ན་ཁ་ལག་ཡང་འཚོད་འགྲོ་གི་ཡིན། ཁ་ལག་ཤོག་ལབ་ན་ཁ་ལག་ཡང་སླེབས་ཡོང་གི་ཡིན་ལ་སོགས་པའི་ཆོ་ག་ཡང་ཐུག་མེད་འགྲོ་གི་རེད་ཟེར། ཞེས་པའི་སྐྱོན་དུ་འགྱུར་ཞིང་། གལ་སྲིད་འབྱུང་བཞི་ཆོ་གའི་སྒོ་ནས་བསྐྱེད་པ་དེ་མེད་ན་ཡང་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། དེ་ནས་ནང་འཇུག་ཡེ་ཤེས་པ་དབབ་པའི་སྐབས་སུ་དེ་ནས་སློབ་མའི་རྐང་བ་རླུང་གི་དཀྱིལ་འཁོར་གཞུའི་དབྱིབས་ཅན་དུ་བསྒོམ་བཅུག་སློབ་མའི་སུམ་མདོ་ལ་མེའི་དཀྱིལ་འཁོར་དེ་ནས་གྲུ་བཞི་བསྒོམ། སློབ་མའི་སྙིང་ག་ལ་ས་ཡི་དཀྱིལ་འཁོར། མ་རེད། སློབ་མའི་རྐང་འོག་ཏུ་རླུང་གི་དཀྱིལ་འཁོར་གཞུ་བརྡུངས་པའི་དབྱིབས་ཅན་དུ་བསྒོམ་བཅུག་དེ་ནས་སློབ་མའི་སུམ་མདོར་དེ་ནས་མེའི་དཀྱིལ་འཁོར་དེ་ནས་གྲུ་གསུམ་བསྒོམ་བཅུག་སློབ་མའི་སྙིང་ག་ལ་ས་ཡི་དཀྱིལ་འཁོར་གྲུ་བཞི་བསྒོམ་བཅུག་དེ་ནས་སློབ་མའི་མགྲིན་པ་ལ་ཆུའི་དཀྱིལ་འཁོར་ཟླུམ་པོ་བསྒོམ་བཅུག་ནས། དེ་ནས་བླ་མ་གིས་ཨ་བྷི་ཥ་ཡ་སོགས་ཏེ། ཨོཾ་ཏིषྪ་མནྟྲ་ཀྲོ་དྷ་ཨ་བྷི་ཥ་ཡ་སོགས་བརྗོད་ཅིང་། དེ་ནས་དེའི་རྗེས་ལ་རོལ་མོ་བྱེད་པ་དེ་ག་རེ་རེད་ཟེར་བ་རེད། ད་དེ་འབྱུང་བ་བཞི་སྐྱེ་གི་མེད་ན། འབྱུང་བཞི་ཆོ་གས་བསྐྱེད་པ་འདི་དེ་རེད་དོ། འབྱུང་བཞི་ག་རེ་ཟེར་ན། འདི་སྔགས་ནས་བརྗོད་ཡོང་དུས་སྔགས་དང་བརྗོད་པ་དང་སློབ་མ་ཡང་དེ་འདྲ་སྒོམ་གི་ཡོད་རེད། དེ་ནས་འབྱུང་བ་བཞི་ཆོ་གས་བསྐྱེད་པ་འདུག་ཨང་ཟེར་བ་རེད། ད་ང་ཚོ་དེ་རོལ་མོ་བྱེད་པ་འདི་རེད་བ། ཡེ་ཤེས་པ་དབབ་པའི་སྐབས་སུ་དེ་ནས་ད་ག་སོ་རེད། རོལ་མོ་དཀྲོག་པ་ལྟ་བུ་དང་། དུང་རྒྱ་གླིང་བུས་པ་ལྟ་བུ་དང་། དེ་ནས་སྤོས་ཀྱི་གུ་གུལ་ལ་སོགས་པ་བདུག་པ་ལ་སོགས་མང་པོ་ཞིག་དེའི་སྐབས་རེད། བྱས་ཙང་འདིའི་སྐབས་སུ་དེ་ནས་འབྱུང་བཞི་ཆོ་གས་བསྐྱེད་པ་མེད་ན། དེ་ནས་ཨོཾ་ཏིཥྛ་མནྟྲ་ཀྲོ་དྷ་ཨ་བྷི་ཥ་ཡ་སོགས་བརྗོད། རོལ་མོ་བྱེད། སློབ་མས་དེ་འདྲའི་སྒོམ་ནས་བྱེད་ཀྱི་འདུག་བ། འདི་ག་རེ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་འདི་ཞེས་དྲིས་ན་ལན་ཅི་མ། ད་ཁྱེད་རང་ལན་སྤྲད་ཐུབ་ཡས་ག་རེ་ཡོད་མ་རེད་ཟེར་བ་རེད། ཨ་ནི་ད་བྱས་ཙང་འབྱུང་བཞི་ཆོ་གས་བསྐྱེད་པ་ཡོད་ན་ནི་ཧ་ཅང་ཐལ། དེ་ནས་ད་དེ་ནས་མེ། དེ་ནས་འབྱུང་བཞི་ཆོ་གས་བསྐྱེད་པ་ཡོད་ན་ཧ་ཅང་ཐལ་འགྲོ་གི་རེད། དེ་ནས་ཐབ་ཚང་གི་མ་བྱན་གྱིས་མེ་ཡང་བཏང་དགོས་ཀྱི་ཡོད་མ་རེད། ཁོ་རང་གཤེགས་ནས་མེ་འབར་བར་བྱའོ་ལབ་ན་མེ་ཁོ་རང་སླེབས་སླེབས་བསྡད་བསྡད་ཡོད་རེད་ཟེར་བ་རེད། འོ་དེ་ལ་སོགས་པ་ཆགས་འགྲོ་གི་རེད། འབྱུང་བཞི་ཆོ་གས་བསྐྱེད་པ་མེད་ན་ཨ་ནི་ནང་འཇུག་ཡེ་ཤེས་པ་དབབ་པའི་སྐབས་སུ་ཨ་ནི་ཁ་སོ་སློབ་མའི་གནས་བཞི་ལ་འབྱུང་བ་བཞི་བསྒོམ་པ་གཅིག་འདུག་བ། དེ་ག་རེ་རེད་ཟེར་བ་རེད། དེ་བཞིན་དུ་ནམ་མཁའ་ཆོ་གས་བསྐྱེད་པ་ཡོད་དམ་མེད་ཟེར་བ། དེ་ནང་བཞིན་ནམ་མཁའ་ཆོ་གས་བསྐྱེད་པ་ཡོད་རེད་དམ་ཡོད་མ་རེད་ཟེར་བ་རེད། ནམ་མཁའ་ཆོ་གས་བསྐྱེད་པ་ཡོད་ན་ཆོ་ག་ཡང་ནི་ཐུག་མེད་འགྱུར་ཟེར། དེ་ནི་ཆོ་ག་ཐུག་མེད་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་ཤར་གྱི་ནམ་མཁའ་བསྐྱེད་པའི་ཆོ་ག། ནུབ་ཀྱི་ནམ་མཁའ་བསྐྱེད་པའི་ཆོ་ག། བྱང་གི་ནམ་མཁའ་བསྐྱེད་པའི་ཆོ་ག་ལ་སོགས་ཐུག་མེད་དུ་འཆར། ཨ་ནི་ལྷག་པར་དུ་ཡང་ལྷག་པར་དུ་དེ་ནི་ཁ་སོ་རེད། ནམ་མཁའ་ཆོ་གས་བསྐྱེད་པ་མེད་ཟེར་ནས། དེ་ནས་ལྷག་པར་དུ་དེ་ནས་ནམ་མཁའ་ཆོ་གས་བསྐྱེད་པ་ཡོད། ནམ་མཁའ་ཆོ་གས་བསྐྱེད་པ་ཡོད་པའི་སྐབས་སུ་དེ་ནས་ཡོད་པའི་སྐབས་སུ་འོག་གི་ཚིག་དེ་དྲན་དགོས་རེད་ཟེར། ནམ་མཁའ་ལ་ཆོ་ག་ཡོད་པ་ཅིག། ནམ་མཁའ་ལ་ཆོ་ག་མེད་ཟེར་ལབ་པ་ཡིན་ན། ནམ་མཁའ་ལ་ཆོ་ག་ཡོད་པ་ད་ལྟ་དེ་ནས་ག་སོ་རེད། དཀྱིལ་འཁོར་ནང་འཇུག་གི་འོག་གི་ཚིགས་བཅད་དོན་དུ་དྲན་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འདི་ག་རེ་ཟེར་བ་ཟེར་ན། དེའི་འོག་ཏུ་ཟེར་ན་དཀྱིལ་འཁོར་ནང་འཇུག་དེའི་འོག་གི་ཟེར་ན། དཀྱིལ་འཁོར་ནང་འཇུག་ཟེར་ན་ད་དཀྱིལ་འཁོར་ཕྱི་འཇུག་དང་ནང་འཇུག། ནང་འཇུག་སྒྲུབ་ཚར་ནས་ཨ་ནི་དབང་བཞི་བསྐུར་དགོས་རེད། བུམ་དབང་སོགས་དབང་བཞི་བསྐུར་དགོས་ཡོད། བུམ་དབང་བསྐུར་བའི་སྐབས་སུ་ཨ་ནི་ཚིགས་བཅད་ཅིག་འདོན་གྱི་རེད་བ། དེ་བྱས་ཙང་འདིར་དཀྱིལ་འཁོར་ནང་འཇུག་དེའི་འོག་གི་ཟེར་འོག་ཏུ་བུམ་དབང་གནང་བའི་གསོལ་འདེབས་འདོན་གྱི་རེད། ཚིགས་བཅད་ཅིག་འདོན་གྱི་རེད། དཔེར་ན། བྱང་ཆུབ་རྡོ་རྗེས་སངས་རྒྱས་ལ། མཆོད་སྦྱིན་ཇི་ལྟར་སྩལ་བ་དང་། བདག་ཀྱང་བསྐྱབ་པའི་དོན་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ་ཟེར་དུས། དེ་ནས་ཆོ་གའི་སྒོ་ནས་ནམ་མཁའ་གནང་ཡ་འདུག་ཨང་ཟེར་བ་རེད། འདི་ཁྱོད་ཀྱིས་དྲན་དང་ཟེར་བ་རེད། ད་ཆོ་གའི་སྒོ་ནས་ནམ་མཁའ་གནང་ཡ་ཅི་ལྟར་འདུག་ཟེར་བ་རེད། སློབ་མ་གིས་ད་ཆོ་གའི་སྒོ་ནས་ནམ་མཁའ་ང་ལ་སྤྲད་རོགས་གྱིས་ལབ། བླ་མ་གིས་ཡང་ཆོ་གའི་སྒོ་ནས་ནམ་མཁའ་སྤྲད་ཀྱི་འདུག་ཨང་ཟེར་བ་རེད། ནམ་མཁའ་ཆོ་གས་བསྐྱེད་པ་མེད་པ་ཡིན་ན་ཨ་ནི་བྱིན་རླབས་འགའ་ཞིག་སྐབས་སུ་དེ་འདྲ་འདུག་ཟེར་བ་རེད། ནམ་མཁའ་ཆོ་གས་བསྐྱེད་པ་མེད་ཟེར་ལབ་པ་ཡིན་ན། ཡང་བྱིན་རླབས་འགའ་ཞིག་བྱེད་པའི་སྐབས་སུ་རང་སེམས་དང་ནམ་མཁའ་དབྱེར་མེད་དུ་བསྲེས་ནས། ཨ་ནི་བླ་མ་བརྒྱུད་པའི་མཚན་བརྗོད་པའི་སྒོ་ནས་བྱིན་རླབས་མཛད་པ་དེ་ག་རེ་རེད་ཟེར་དྲིས་བྱུང་ན། དེ་ནི་ལན་གཅིག་མ། ནམ་མཁའ་ཆོ་གས་བསྐྱེད་པ་ཡོད་མ་རེད་ཟེར་ལབ་ཐུབ་ཀྱི་མ་རེད། ཁྱོད་ལན་སྤྲད་རག་གི་མ་རེད་ཟེར་བ་རེད། འོ་འདི་རེད། བྱས་ཙང་འདི་འདྲས་དྲིས་ན་དེ་ནི་ནམ་མཁའ་ཡང་ཆོ་གས་བསྐྱེད་པ་ཡོད་མ་རེད་ལབ་ཡིན་ན་ནི། དཀའ་ལས་ཁག་པོ་ཅིག། ནམ་མཁའ་ཆོ་གས་བསྐྱེད་པ་ཡོད་རེད་ལབ་ན་ཡང་ཐུག་མེད་དུ་ཐལ་འགྲོ་བ་ཅིག་དེ་འདྲས་ཡོང་གི་རེད་ཟེར། དཔེ་དེ་བཞིན་དུ་ད་དུང་དྲི་བ་གང་བྱུང་མང་བྱུང་དེ་འདྲས་དྲི་ཆོག་གི་རེད་ཟེར། དཔེར་ན། གསང་སྔགས་ཀྱི་རྒྱུད་ཚིག་ཅིག་བཤད་མ་ཐག་ཏུ། གསང་སྔགས་ཀྱི་རྒྱུད་ཚིག་གཅིག་བཤད་མ་ཐག་ཏུ་ཟེར་ན་གསང་སྔགས་ཀྱི་ཆོས་གཅིག་རེད། གསང་སྔགས་ཀྱི་རྒྱུད་ཚིག་གཅིག་ཤེས་པའི་ཤེས་མ་ཐག་ཏུ་ཟེར་དུས། དེ་ནས་ད་གསང་སྔགས་རྒྱུད་ག་རེ་ཡིན་ནའི་རེད། ད་དཔེར་ན་གསང་སྔགས་རྒྱུད་ག་རེ་ཡིན་ནའི་རེད། ད་དཔེར་ན་དེ་རུ་ག་སོ་རེད། རྩ་རྒྱུད་བཏང་མཁན་གྱི་ཚིག་ཅིག་བཏོན་ན། གསང་སྔགས་ཀྱི་རྒྱུད་ཚིག་ཤེས་མ་ཐག་ཏུ་ཟེར་ན། རྒྱུད་ཀྱི་ཆོས་ཚིགས་བཅད་གཅིག་ཤེས་མ་ཐག་ཏུ་ཟེར་བ། ཚིགས་བཅད་གཅིག་ལབ་ནའི་རེད། ཚིག་གཅིག་ལབ་ནའི་རེད། ག་རེ་ལབ་ན་གཅིག་པ་རེད། ད་ང་ཚོ་ཚིགས་བཅད་གཅིག་ལབ་ན་ཏོག་ཙམ་གོ་བདེ་ཆགས་ཚར་བ། ཡིན་ན་གསང་སྔགས་ཀྱི་རྒྱུད་ཚིག་གཅིག་ཤེས་མ་ཐག་ཏུ་ཟེར་ན། རྒྱུད་ཀྱི་ཆོས་ཚིགས་བཅད་གཅིག་ཤེས་མ་ཐག་ཏུ། རྡོ་རྗེ་སེམས་དཔའི་སྙིང་ནས་བྲལ་ནས་གཤེགས་སམ་མི་གཤེགས་ཟེར་ན། ཨ་ནི་རྡོ་རྗེ་འཆང་སློབ་མའི་སེམས་དང་ཁ་བྲལ་ནས་ཨ་ནི་ཕེབས་ཀྱི་རེད་ད་ཕེབས་ཀྱི་མ་རེད་ཟེར་བ་རེད། འོ་ད་དྲི་བ་དང་པོ་ལྟར་དུ་གཤེགས་ན་ཟེར། དྲི་བ་དང་པོ་ལྟར་གསང་སྔགས་ཀྱི་ཆོས། གསང་སྔགས་ཀྱི་རྒྱུད་ཀྱི་ཆོས་ཚིགས་བཅད་གཅིག་ཤེས་མ་ཐག་ཏུ། ཆོས་དེ་གོ་མཁན་སློབ་མ་དེ་གི་རྒྱུད་ལ་ཡོད་པའི་རྡོ་རྗེ་འཆང་སློབ་མ་དེ་གི་སེམས་དང་ཁ་བྲལ་ནས་གཞན་དུ་གཤེགས་ཟེར་ཁས་ལེན་པ་ཡིན་ན། གསང་སྔགས་ཆོས་བཤད་དུ་མི་རུང་བར་འགྱུར་ཟེར། ད་ཡིན་ཕྱིར་གསང་སྔགས་རྩ་ནས་ཆོས་གསང་སྔགས་ཟེར་བའི་ཆོས་བཤད་མི་རུང་བ་རེད། ཚང་མ་བླ་མ་ཡིན་ན་ཁ་བཙུམ་ལ་བསྡད། སློབ་མ་ཡིན་ན་ཨམ་ཅོག་བཀབ་ནས་བསྡད་རྒྱུ་རང་མ་གཏོགས། བླ་མས་གཅིག་བཤད་ག་བྱས་ན་སློབ་མ་དེ་རྦད་ཁོ་རང་དེ་ནས་གྱོང་ཆགས་འགྲོ་གི་རེད། སྔར་ཡོད་པའི་ཁོ་མེད་པ་འཕྲོ་བརླག་ཆགས་འགྲོ་གི་རེད་ཟེར་བ་རེད། མི་གཤེགས་ན་ཟེར་དུས། འོ་ད་གསང་སྔགས་ཀྱི་ཆོས་དེ་ནས་རྒྱུད་ཀྱི་ཆོས་ཚིགས་བཅད་གཅིག་བཤད་པ་ཡིན་ན་ཡང་། བཤད་མཁན་སློབ་མ་དེའི་རྒྱུད་ལ་ཡོད་པའི་རྡོ་རྗེ་འཆང་ཨ་ནི་སློབ་མ་དེའི་སེམས་དང་ཁ་བྲལ་ནས་གཞན་དུ་མི་གཤེགས་ཟེར་ཁས་ལེན་པ་ཡིན་ན། ཨ་ནི་ཡང་རྒྱུད་ནང་ལ་དངོས་སུ་དེ་ནས་གཤེགས་འདུག་རེད་གསུངས་འདུག་བ། དེ་དང་འགལ་གྱི་རེད་ཟེར་བ་རེད། དེ་ག་རེ་ཟེར་ན། རྡོ་རྗེ་སེམས་དཔའ་དེང་ཁྱོད་ཀྱིས་ཟེར། རྒྱལ་བ་རྡོ་རྗེ་སེམས་དཔའ་རྒྱལ་བ་རྡོ་རྗེ་འཆང་དེ་དེང་བུ་ཁྱོད་ཀྱི་སྙིང་ལ་ཡང་དག་པར་ཞུགས་ཟེར། ཁྱེད་རང་སེམས་ལ་གནས་བསྡད་ཡོད་རེད་ཟེར། ད་གནས་བསྡད་ཡོད་རེད། གལ་ཏེ་ཚུལ་དེ་སྨྲས་ན་ནི་ཟེར་ན། གལ་སྲིད་ཁྱོད་གསང་སྔགས་ཆོས་ཚིགས་བཅད་གཅིག་དེ་ནས་ཚིགས་བཅད་གཅིག་བླ་མས་སྨྲས་པ་སློབ་མ་གིས་གོ་སོང་ན། དེ་མ་ཐག་ཏུ་བྲལ་ནས་གཤེགས་ཟེར། ལམ་སང་ཁོ་རང་རྡོ་རྗེ་འཆང་ཁྱོད་རང་སེམས་དང་ཁ་བྲལ་ནས་གཞན་དུ་གཤེགས་འགྲོ་གི་རེད་གསུངས་པ་དེ་ཅི་ལ་དགོངས་ཟེར་ཞེས་དྲིས་པ་ཡིན་ན། འདི་ལ་དྲིས་ལན་ཅི་མ་འདི་ལ་ལན་ག་རེ་སྤྲད་ཀྱི་ཡིན་པ་ཟེར་བ་རེད། འདི་ལ་ཡང་ལན་སྤྲད་ཐུབ་ཀྱི་མ་རེད། སྤྲད་ཁག་པོ་རེད་དོ། འདི་ལ་པཎ་ཆེན་ལ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། དེས་ན། བྱས་ཙང་། དྲི་བ་གཏོང་ན་གཏོང་ལུགས། ཨ་ནི་བསྟན་པ་སེམས་ཅན་ལ་ཕན་མཁན་ཅིག་གཏོང་དགོས་རྒྱུ་ཡིན་པ་ལ། ཚིག་ལ་དྲིས་པའི་དྲི་བ་འདི་འདྲས་དྲིས་ན། དེ་ནས་དེ་འདྲས་དྲིས་པ་ན་ཧ་ཅང་ཐལ་འགྲོ་བའི་རྒྱུ་མཚན་དེས་ན། འདི་འདྲའི་རིགས་ཀྱིས་ཨ་ནི་དྲི་བ་དྲིས་པ་ཡིན་ན། སྤྱིར་སྔགས་ཀྱི་ཆོ་ག། སྒོས་སུ་སྔགས་ཀྱི་ཉམས་ལེན་ཐམས་ཅད་ཁྱེད་ཀྱིས་སུན་འབྱིན་པ་ཡིན་པས། ད་ཕྱིན་ཆད་འདི་འདྲ་བ་མི་གསུང་བར་ཞུ་ཟེར་ནས་གསོལ་བ་བཏབ་ཀྱི་ཡིན་ཟེར་བ་རེད། འོ་འདི་རེད། ད་འདིའི་སྐབས་སུ་པཎ་ཆེན་རེ་ཁོ་རང་གིས་གསུང་གི་འདུག་བ། ད་དོན་དག་གཅིག་པ་རེད། ད་ཆོ་ག་ཡོད་ཟེར་གསུང་གི་ཡོད་རེད། ཁོ་རང་གིས་གསུང་གི་འདུག་བྲི་དགོས་པའི་རྒྱུ་མཚན་ཆེན་པོ་ཡོད་གསུངས་འདུག་བྲི་དགོས་པ་ལ་རྒྱུ་མཚན་གཅིག་མ་བྲིས་ན་སྐྱོན། ཨ་ནི་དངོས་ལན་སྤྲད་ཀྱི་ཡོད་གསུངས་གསུམ། དེ་བྲི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དབང་ཆོག་མང་པོ་ཞེ་པོ་ཅིག་གི་ནང་ལ། དེ་ནས་དབང་ཆོག་མང་པོ་ཞེ་པོ་ཅིག་གི་ནང་ལ། ད་འདི་ལ་སརྦ་ཡོ་ག་ཙིཏྟ་སོགས་ཟེར་ཁོང་གིས་འདི་ལ་སྔགས་དང་པོ་ཟེར་མིང་བཏགས་ཀྱི་འདུག་སུ་ར་ཏི་མ་ཟེར། སུ་ར་ཏི་ས་མ་ཡ་ཏམ་ཟེར་འདི་སྔགས་གཉིས་པ་ཟེར་མིང་བཏགས་ཀྱི་འདུག་བྱས་ཙང་དཀྱིལ་ཆོག་མང་པོ་ཞེ་པོ་ཅིག་ནང་ལ་སྔགས་དང་པོ་ཨོཾ་སརྦ་ཡོ་ག་ཙིཏྟ་ལ་སོགས་པ་དེ་བརྗོད་དུས། དེ་ནས་བརྗོད་པའི་སྒོ་ནས། བྱང་ཆུབ་ཀྱི་སེམས་བཟུང་བྱས། དེ་ནས་སྔགས་གཉིས་པ་དེ་ནས་སུ་ར་ཏི་ས་མ་ཡ་ཏམ་ལ་སོགས་པ་དེ་ནས་བརྗོད་དུས། དེ་ནས་སློབ་མའི་སྙིང་གར་རྡོ་རྗེ། སློབ་མའི་སྙིང་གར་རྡོ་རྗེ་བཞག་ནས་བྱང་ཆུབ་སེམས་སྔར་བསྐྱེད་པ་དེ་བརྟན་པོ་ཞེ་པོ་ཅིག་བཟོས་པ་ཡིན་ཞེས། ཨ་ནི་དཀྱིལ་ཆོག་མང་པོ་ཞེ་པོ་ཅིག་ནང་ལ་དེ་འདྲས་བཤད་བསྡད་ཀྱི་འདུག་ཟེར་བ་རེད། མདོར་ན་འདི་བྲིས་པའི་གཞི་འདིར་དཀྱིལ་ཆོག་ཟེར་ཏེ་དབང་ཆོག་རེད་བ། དབང་གི་ཆོ་ག་མང་པོ་ཅིག་གི་ནང་ལ་དེ་ནས་སྔགས་དང་པོ་དེ་བརྗོད་ནས་སློབ་མ་གི་བྱང་ཆུབ་ཀྱི་སེམས་དེ་ནས་བཟུང་། དེ་ནས་སྔགས་གཉིས་པ་དེ་བླ་མས་བརྗོད། སློབ་མའི་སྙིང་ག་ལ་བླ་མས་རྡོ་རྗེ་ཐུག་ཚོད་བྱས་ནས། དེ་ནས་སྔར་བསྐྱེད་ཟིན་པའི་བྱང་ཆུབ་སེམས་དེ་བརྟན་པོ་བཟོ་བའི་རྣམ་གཞག་ཅིག་དཀྱིལ་ཆོག་མང་པོ་ཅིག་ནང་ལ་གསུངས་བསྡད་ཀྱི་འདུག་ཟེར། འདི་ཡང་དེ་ནི་དྲི་བ་རྒྱུ་མཚན་དེ་ཚོ་ལ་བརྟེན་ནས་དྲི་བ་གཏོང་དགོས་ཐུག་སོང་ཟེར་བ་རེད། ཨ་ནི། ད་དེ་འདྲས་བྱས་བསྡད་པ་ཡིན་ན། དེ་ལྟར་ན་ཟེར་དེ་འདྲས་བྱས་ད། དེ་ནས་སྔགས་གཉིས་པ་བརྗོད། སློབ་མའི་སྙིང་ག་ལ་བླ་མའི་རྡོ་རྗེ་བཞག་སྔར་སྐྱེས་ཟིན་པའི་སེམས་དེ་བརྟན་པར་བཟོ་བའི་སྐད་ཆ་ལ་སོགས་བཤད་པས་ན། དོན་དམ་སེམས་བསྐྱེད་ལ་སྦྱོར་དངོས་རྗེས་གསུམ་གྱི་ཆོ་ག་ཡོད་མ་རེད་ལབ་ན་ཡང་། དོན་དམ་སེམས་བསྐྱེད་ལ་རྗེས་ཀྱི་ཆོ་ག་ཅིག་འདོན་ཡོང་གི་འདུག་ཟེར་བ་རེད། འདིའི་རྒྱུ་མཚན་གྱིས་ཁོང་གིས་དྲི་བ་དེ་བཏང་པ་ཡིན་ཟེར་བ་རེད། ད་དྲི་བ་དེ་གཏོང་བར་ཁོང་གིས་འདི་གི་ག་རེ་ཟེར་བ་རེད། སྔགས་གཉིས་པ་དེ་གི་སྔགས་གཉིས་པ་དེ་བླ་མས་བརྗོད། སློབ་མའི་སྙིང་ག་ལ་རྡོ་རྗེ་བཞག་དེ་ནས་བྱང་ཆུབ་སེམས་བརྟན་པར་བྱེད་པ་ཡིན་ལབ་ན། དོན་དམ་སེམས་བསྐྱེད་ལ་ནི་རྗེས་ཀྱི་ཆོ་ག་དེ་གསུངས་པ་ཆགས་འགྲོ་བ་ཡིན་དུས་དྲི་བ་གཏོང་དགོས་ཐུག་སོང་ཟེར་བ་རེད། མ་དྲིས་ན་ག་རེ་ཡོད། ད་འདི་ནང་བཞིན་གྱི་དྲི་བ་དེ་གཏོང་མ་ཐུབ་ན། དེ་ནས་དྲི་བ་འདི་ལྟ་བུ་ཅིག་གཏོང་མ་ཐུབ་ན་ག་རེ་བྱེད་ཀྱི་རེད་ཟེར་དུས། སྔགས་དང་པོ་དེ་དེ་ནས་དོན་དམ་བྱང་ཆུབ་སེམས་བསྐྱེད་པའི་སྔགས་ཡིན་པར་གཞན་གྱིས་དེ་ནས་མི་གོ་བ་ཅིག་ཆགས་འགྲོ་གི་འདུག་ཟེར་བ་རེད། དེ་རེད། དྲི་བ་འདི་ལྟ་བུ་ཞིག་བཏང་མ་ཐུབ་ན། སྔགས་དང་པོ་དེ་དོན་དམ་བྱང་ཆུབ་སེམས་བསྐྱེད་པའི་སྔགས་ཡིན་ན་ཡང་། དེ་ནས་གཞན་གྱིས་མ་གོ་བ་ཅིག་ཆགས་འགྲོ་གི་འདུག་ཟེར་བ་རེད། ད་ག་ནང་བཞིན་དྲི་བ་འདི་ལྟ་བུ་ཅིག་མ་བཏང་པ་ཡིན་ན། དེ་ནས་སྔགས་དང་པོ་དེ་བླ་མ་རྐྱང་པས་བརྗོད་པར་མ་གཏོགས་སློབ་མས་མི་བརྗོད་པ་འདྲ་པོ་ཅིག་སློབ་མས་མི་བརྗོད་པར་དེ་ནས་སྙིང་ག་ལ་བྱང་ཆུབ་སེམས་གཉིས་ཀྱི་ངོ་བོ་ཟླ་བ་རྡོ་རྗེ་བསྒོམ་པ་ཙམ་ཅིག་བྱས་ན་འགྲིག་གི་རེད་ཟེར་བའི་ཡང་བཤད་མཁན་ཅིག་ཡོང་གི་འདུག་ཟེར་བ་རེད། ལྷག་པར་དུ་དེ་ནས་ཨོཾ་སརྦ་ཡོ་གི་ཙིཏྟ་ཟེར་དུས། ཨོཾ་སརྦ་ཡོ་གི་ཙིཏྟ། ཨོཾ་སརྦ་ཡོ་གི་ཙིཏྟ། དེ་ནས་དེ་རེད་པ། ཨུ་པ་ཏཱ་ཡ་ཏཱ་ཡ། ཨོཾ་སརྦ་ཡོ་གི་ཙིཏྟ་ཨུ་པ། ཨོཾ་སརྦ་ཡོ་གི་ཙིཏྟ་ཨུཏྤ་ཏ་ཡ་མི་ལབ་དུས་དོན་དག་ལ་བོད་སྐད་དུ། ཐམས་ཅད་རྣལ་འབྱོར་དུ་སེམས་བསྐྱེད་པར་བྱའོ་ཞེས་པའི་དོན་དག་འདྲ་བོ་རེད། བྱས་ཙང་ཐམས་ཅད་ཟེར་བའི་དོན་ནང་ལ་དངོས་གནས་བྱས་ན་ཀུན་རྫོབ་དང་དོན་དམ་བྱང་ཆུབ་སེམས་གཉིས་ཀ་ཡོད་མ་རེད་དེ། ཡང་མི་ཁ་ཤས་བསམ་བློ་ནང་ལ་ཀུན་རྫོབ་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཀ་ཡོད་བསམ་ནས་འཁྲུལ་མཁན་ཅིག་འདུག་ཟེར་བ་རེད། ཨ་ནི་ད་ག་ནང་བཞིན་སུ་ར་ཏི་ས་མ་ཡ་ཏམ་ལ་སོགས་པ་དེ་ཁ་ཤས་ཟེར་ན་དོན་དམ་བྱང་ཆུབ། ཁ་ཤས་ཟེར་ན་སེམས་བསྐྱེད་པའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་སྔགས་ཡིན་ཟེར་བ། ཁ་ཤས་ཀྱིས་སྐྱེས་ཟིན་བརྟན་པར་བྱེད་པའི་སྔགས་ཡིན་ཟེར་ནས་གཉིས་ཀ་འཁྲུལ་བསྡད་མཁན་དེ་འདྲ་ཡང་འདུག་ཟེར་བ་རེད། ལྷག་པར་དུ་དེ་ནས་དྲི་བ་འདི་འདྲ་གཏོང་མ་ཐུབ་ན། དྲི་བ་འདི་འདྲ་གཏོང་མ་ཐུབ་ན་དེ་རེད་ག་ཨ་ནི་ད་ལྟ་ཟླ་བ་རྡོ་རྗེ་ངོ་སྤྲོད་ཀྱི་སྐབས་ཀྱི་བྱང་ཆུབ་ཀྱི་སེམས་དེ་དང་རྣམ་སྣང་མངོན་བྱང་དུ་བཤད་པའི་དོན་དམ་བྱང་ཆུབ་སེམས་གཉིས་པོ་དེ་དོན་དག་གཅིག་ཡིན་པར་མི་དགོས་པའི་སྐྱོན་ཡོང་གི་འདུག་བྱས་ཙང་དྲི་བ་ཅིག་མ་བཏང་ན་འགྲིག་མ་སོང་ཟེར་བ་རེད། ད་འདིར་དྲི་དགོས་པའི་རྒྱུ་མཚན་རེད། ད་འོ་ན་ཁོ་རང་གིས་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། ཁོ་རང་ངོས་ལེན་སྤྲད་ཡོང་དུས་ག་ན། དེ་ནས་སློབ་མའི་སྙིང་ག་ལ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་རྡོ་རྗེ་བསྒོམ། ཨ་ནི། དེ་ནས་སྔགས་ཀྱི་རྗེས་ཟློས་བྱས་ནས། སྔགས་ཀྱི་རྗེས་ཟློས་བྱས་ནས་དོན་དམ་བྱང་ཆུབ་སེམས་བསྐྱེད་བཅུག་པ་དེ། དོན་དམ་བྱང་ཆུབ་སེམས་བསྐྱེད་པའི་ཆོ་ག་རེད་གསུངས། ཁོང་གིས་འདི་རེད། ཁོང་གིས་འདི་གསུང་གི་འདུག་ད་ལྟ་འདི་རེད། ད་ལྟ་འདི་རུ། སློབ་མའི་སྙིང་ག་ལ། དོན་དམ་བྱང་ཆུབ་སེམས་ཀྱི་ངོ་བོ་རྡོ་རྗེ་དཀར་པོ་རྩེ་ལྔ་པ་བསྒོམ་བྱས། ཨ་ནི་སྔགས་ཀྱི་རྗེས་ཟློས། བླ་མས་སྔགས་དེ་དང་པོ་དེ་ཟློས། སློབ་མས་སྔགས་གཉིས་པ་བརྗོད་ནས་རྗེས་ཟློས་བྱས་པའི་སྒོ་ནས་བྱང་ཆུབ་སེམས་འཛིན་བཅུག་པ་དེ། དེ་ནི་དོན་དམ་བྱང་ཆུབ་སེམས་བསྐྱེད་པའི་ཆོ་ག་རེད་ཟེར་བ་རེད། ག་རེ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། སྔགས་ཀྱི་ལུགས་ལ་དོན་དམ་བྱང་ཆུབ་སེམས་ལབ་ནའི་རེད། བྱང་ཆུབ་སེམས་ཀྱི་རྡོ་རྗེ་ཟེར་མཁན་རེད་ཟེར་ནའི་རེད། ད་འདི་དེ་ནས་གསལ་བཏབ་ནས་འཛིན་པའི་ཆོ་ག་རེད་དེ་བ་རེད་ཟེར་བ་རེད། འོ་ན་དེ་ལྟ་བུའི་དེ་ནས་བྱང་ཆུབ་སེམས་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། དེ་ནས་རྒྱུ་དུས་གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས་དེ་ཉིད་འབྲས་དུས་རྡོ་རྗེ་སེམས་དཔའི་ངོ་བོར་གསལ་བཏབ་ནས་ཨ་ནི་སེམས་འཛིན་པར་བྱེད་པ་རེད་ཟེར་བ་རེད། འཛིན་པར་བྱེད་པ་རེད་ཟེར་བ་རེད། ད་དེ་འདྲའི་བྱེད་པ་ནི་ཕན་ཡོན་ག་རེ། དེ་འདྲའི་གི་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཆོ་གའི་སྒོ་ནས་སྐྱེས་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། དེ་ནས་དཀྱིལ་འཁོར་ནང་ཞུགས་ཀྱི་སྐབས་སུ་ཡེ་ཤེས་པ་དབབ་ཡོང་དགོས་རེད། ཡེ་ཤེས་པ་དབབ་ཡོང་དུས་ཡེ་ཤེས་པ་དབབ་ཚར་བ་དང་། འབྲས་དུས་ཀྱི་རྡོ་རྗེ་སེམས་དཔའ་དེ་ཉིད་གཞི་དུས་ཀྱི་རྡོ་རྗེ་སེམས་དཔའ་དབྱེར་མེད་དུ་ངོ་འཕྲོད་ནས་མི་འབྲལ་བར་རྟག་ཏུ་བཞུགས་པའི་དགོས་པ་རྒྱ་ཆེན་པོ་ཡོད་རེད། ཨེ་ན་བྱས་ཙང་དེ་ཡིན་དུས་ཨ་ནི་ད་ལྟ་དེ། སྔགས་ཀྱི་དོན་དམ་བྱང་ཆུབ་ཀྱི་སེམས། སེམས་ཀྱི་རྡོ་རྗེ་ཟེར་མཁན་དེ་ཆོ་གའི་སྒོ་ནས་བསྐྱེད་པ་རེད་ཟེར་བ་རེད། འོ་འདིར་གང་ལྟར་འདིའི་སྐབས་སུ་ཨ་ནི་ད་ཟླ་བ་རྡོ་རྗེ་ངོ་སྤྲོད་ཀྱི་སྐབས་སུ་སློབ་མའི་སྙིང་ག་ལ་དེ་ནས་རྡོ་རྗེ་བསྒོམ། བླ་མས་ཀྱི་སྔགས་བརྗོད། སློབ་མས་སྔགས་རྗེས་ཟློས་བྱས་ནས་བྱང་ཆུབ་ཀྱི་སེམས་བསྐྱེད་པ་འདི་དོན་དམ་བྱང་ཆུབ་ཀྱི་སེམས་ཆོ་གའི་སྒོ་ནས་བསྐྱེད་པ་ཡིན་ཟེར་བ་རེད། ད་འདི་རེད། ཆོ་གའི་སྒོ་ནས་བསྐྱེད་པ་ཡིན་ཟེར་བ་རེད། དེ་རེད་དེ། ང་རང་ཚོ་འདི་དོན་དམ་བྱང་ཆུབ་ཀྱི་སེམས་ཆོ་གའི་སྒོ་ནས་བསྐྱེད་པ་མ་རེད། དོན་དམ་བྱང་ཆུབ་ཀྱི་སེམས་ད་སྒོམ་གྱི་ཡིན་ཟེར་བའི་དམ་བཅའ་བཞག་པ་ཙམ་རེད་དེ་བ་རེད། ཡིན་ནའི་པཎ་ཆེན་རིན་པོ་ཆེ་འདི་ཆོ་གའི་སྒོ་ནས་བསྐྱེད་པ་ཡིན་ཟེར་གྱི་འདུག་ཡིན་རེད་དེ། དེ་འདྲའི་དོན་དམ་བྱང་ཆུབ་སེམས་དེ་ས་པཎ་གྱི་དོན་དམ་བྱང་ཆུབ་སེམས་ལ་ཆོ་ག་ཡོད་མ་རེད་གསུང་རྒྱུ་གི་དོན་དམ་བྱང་ཆུབ་སེམས་དེ་རེད་མི་འདུག་ཁག་ཁག་རེད་ཤག་གང་ལྟར་པཎ་ཆེན་རིན་པོ་ཆེ་མདོ་ལུགས་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་དང་སྔགས་ལུགས་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་གཅིག་ཤེས་ཡོང་འདུག་ད་སྔགས་ལུགས་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་བ་ད་ལྟ་བཤད་པ་ནང་བཞིན། དེ་ནས་འབྲས་དུས་ཀྱི་གཉིས་མེད་ཀྱི་རྒྱུ་དུས་ཀྱི་གཉིས་མེད་ཡེ་ཤེས། འབྲས་དུས་ཀྱི་རྡོ་རྗེ་སེམས་དཔའི་ངོ་བོར་གསལ་བཏབ་པ་ད་ག་རང་དེ་ནས་དེ་རེད། དོན་དམ་བྱང་ཆུབ་སེམས་ཆོ་གའི་སྒོ་ནས་བསྐྱེད་པ་ཡིན་ཟེར་གྱི་འདུག་མདོ་ལུགས་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་བ་དེ་ནམ་རྒྱུན་བཤད་པ་ནང་བཞིན་སྤྲོས་བྲལ་མངོན་སུམ་རྟོགས་པའི་ཡེ་ཤེས་སྟེང་དུ་འཁྱེར་འགྲོ་གི་འདུག་ལགས་སོ།